པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་རང་ཚོའི་བོད་པའི་གཞོན་སྐྱེས་དང་དཔེ་ཀློག་གི་འདོན་ཐེངས་12པ་དེ་ཆགས་བསྡད་ཀྱི་ཡོད། དེ་རིང་ང་རང་ཚོའི་གཏམ་བཤད་པ་བསྟན་འཛིན་དབང་གྲགས་ལགས་ཆགས་བསྡད་ཀྱི་ཡོད། ཐོག་མའི་ཆ་ལ་བསྟན་འཛིན་དབང་གྲགས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་རང་ཚོའི་གི་སྤྱིར་བཏང་རྣམ་པ་ལྷན་རྒྱས་ཚང་མས་ཀྱི་མཁྱེན་རྟོགས་ཀྱི་སླད་དུ་ཁོ་རང་གི་ལོ་རྒྱུས་སྙིང་བསྡུས་ཞུ་བ་ཡིན་ན། ད་ལྟའི་ཆ་ལ་ཁོ་རང་ཀ་ལི་ཧྥོར་ནི་ཡ་གཙུག་ལག་མཐོ་རིམ་སློབ་གཉེར་ཁང་ནང་ལོགས་ལ། མི་རྒྱུད་དཔྱད་རིག་ལ་ཨན་ཐྲོ་པོ་ལོ་ཇི་གི་སྡེ་ཚན་ནང་ལོགས་ལ་ད་ལྟའི་འབུམ་རམས་པ་ཡོད་ལ། PhD ལོ་རིམ་དང་པོའི་ནང་སློབ་སྦྱོང་གནང་དང་གནང་མུས་ཆགས་བསྡད་ཀྱི་འདུག་ལ། ཁོ་རང་གི་གཙུག་ལག་རབ་འབྱམས་པ་ཞིག་ཡོད་ར། ང་ཚོ་མཱ་སི་ཊར་སི་དེ་JNU ལ་Jawaharlal Nehru University ནས། ཁོ་རང་གི་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་International Relation ཡོད་ལ། དེ་ཐོག་ལ་གནང་ཤག་ད་དུང་ཡང་མུ་མཐུད་ནས་ཁོ་རང་གི་ང་ཚོ་Tibetan Scholarship Program ལ་TSP ལབ་སྲོལ་ཞིག་ཡོད་རེད། འདིའི་གི་སློབ་ཡོན་གྱི་བརྒྱུད་ནས་ཁོ་རང་New York University ཡོད་ར། ནིའུ་ཡོག་གཙུག་ལག་མཐོ་རིམ་སློབ་གཉེར་ཁང་ནས་སླར་ཡང་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་སློབ་སྦྱོང་གནང་ཤག་ཞུ་ཡ་ཡིན། ཁོ་རང་གིས་ད་སྤྱིར་བཏང་ཉམས་ཞིབ་བྱས་ཡོད་ར། ཉམས་ཞིབ་བྱས་ཏེ་ག་འདྲའི་ཐོག་ལ་ཆགས་བསྡད་ཀྱི་ཡོད་ན་Tibetan Diaspora ཡོད་ར། བོད་པའི་གི་ཡུལ་གྱར་བའི་ཐོག་ལ་ཞིབ་འཇུག་བྱས་ད། ད་ག་ནང་བཞིན་གྱི་ང་རང་ཚོའི་འདི་ཡོད་ར། དྲན་ཤེས་ཡོད་ར། Memory Studies དང་། ད་ག་ནང་བཞིན་གྱི་ད་རྒྱལ་ཁབ་མང་པོ་ཡོད་ར། རྒྱལ་ཁབ་མང་པོ་ནང་ལ་འཛིན་སྐྱོང་དང་སྲིད་དབང་གི་ལམ་ལུགས་ག་འདྲ་ག་འདྲ་འགྲོ་གི་ཡོད་མེད། Transnational Governance ལབ་ར། དེའི་ཐོག་ལ་བསླབ་པ་སློབ་གཉེར་སློབ་སྦྱོང་བྱས་ཤག་ཞུ་ཡ་ར། ད་ག་ནང་བཞིན་ད་ཁོ་རང་གིས་ང་རང་ཚོའི་གི་Tibet Policy Institute ཡོད་ར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ད་ཉམས་ཞིབ་པའི་ཕྱག་རོགས་ལོ་གཅིག་གནང་ཤག་ཞུ་ཡ་ར། ད་དེ་རིང་ཁོ་རང་གིས་ད་དེ་སྤྱིར་བཏང་ཉམས་ཞིབ་བྱས་དེ་ཚོ་འདྲ་བོ་བྱས། མཉམ་དུ་ཁོ་རང་གིས་Digital Media ལ་ནི་ང་རང་ཚོ་གི་དེ་ཤག་ག་རེ་འཕྲུལ་ཆས་ཀྱི་ད་དུས་ཚོད་ཆགས་བསྡད་ཡོད། Digital World ཆགས་བསྡད་ཡོད་ར། གྲངས་འཛིན་གྱི་ལམ་ནས་འཕྲུལ་ཆས་ཀྱི་ཐོག་ནས་ང་རང་ཚོ་གི་འཕྲུལ་ཆས་ཀྱི་ཐོག་ལ་ཞིབ་འཇུག་བྱས་དང་དཔྱད་ཞིབ་བྱས་ཐོག་ལ་སློབ་སྦྱོང་གནང་དང་གནང་མུས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དེ་རིང་ང་རང་ཚོའི་གི་དཔེ་དེབ་ཀྱི་གླེང་མོལ་དེ་དངོས་སུ་འགོ་འཛུགས་ཞུ་ཡ་ཡིན། ད་སྤྱིར་བཏང་ང་རང་ཚོའི་གླེང་མོལ་བྱས་ཏེ་ག་རེ་ཆགས་བསྡད་དགོས་ཞུ་བ་ན། ཞིབ་འཇུག་བྱས་ཡོད་ར། ད་དེབ་ཀློག་པ་ཙམ་གྱིས་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལས་ཀྱང་གལ་ཆེ་བ་ཞིབ་འཇུག་བྱས་ཏེ་མ་མཐིལ་མ་ག་ལེ་ག་ལེ་ཞིབ་འཇུག་བྱས་པ་དང་ཞིབ་འཇུག་ལ་སྤྲོ་བ་སྐྱེས་པ་ནས་སོ་སོ་གི་བསམ་བློ་གསར་བ་འཁྱེར་སླེབས་ཡ། དེབ་གསར་བ་བྲིས་ཡས། ཨའི་ཌི་ཡོ་ལོ་ཇི་དང་ཨའི་ཌི་ཡ་གསར་བ་འཁྱེར་སླེབས་ཡས་ཡོད་ར། དེ་དཔེ་དམིགས་བསལ་བའི་གལ་ཆེན་པོ་ཚོར་བསྡད་ཀྱི་འདུག་ང་རང་གི་བསམ་པ་ལ། ད་དྲི་བ་དང་པོ་དེ་ག་རེ་ཆགས་བསྡད་དགོས་ཞུ་བ་ཡིན་ན། ད་ང་རང་ཚོས་རི་སར་ཆི་ཅིག་བྱས་པ་ལ་ང་རང་ཚོས་དཔྱད་པ་བྱེད་དགོས་ར། ཀི་རི་ཊི་ཀལ་ཐིང་ཀིང་བྱེད་དགོས་ར། དེ་བ་ལ་ཀི་རི་ཊི་ཀལ་ཐིང་ཀིང་བྱེད་ད་རི་སར་ཆི་བྱེད་ལ་དང་པོ་གལ་ཆེ་ཤོས་དེ་ཨའི་ཌི་ཡ་བྱེད་དགོས་ར། ཨའི་ཌི་ཡ་དེ་ག་འདྲས་ཌེ་ཝེ་ལོབ་བྱེད་དགོས་རེད། ཨའི་ཌི་ཡ་དེ་ཌེ་ཝེ་ལོབ་བྱེད་པ་ལ་ང་ཚོ་ཨའི་ཌི་ཡ་ཌེ་ཝེ་ལོབ་བྱེད་ནས་ཊོ་པིག་ཅུས་བྱེད་དགོས་ར། ད་ང་རི་སར་ཆི་དེའི་སྒང་ལ་བྱེད་ཡ་ལ་ཐག་བཅད་དགོས་ར། དེ་ག་འདྲས་ཀྱི་ཐག་བཅད་མེད་ན་རི་སར་ཆི་བྱེད་པ་ལ་ང་རང་ཚོ་གི་བསམ་བློ་ག་འདྲས་བྱེད་དགོས་ལ་ཡོད་ར། ཀི་རི་ཊི་ཀལ་ཐིང་ཀིང་ཨིན་ཝེ་སི་ཊི་གེ་ཊི་བྱེད་ཡོད་ར། རང་ག་རེ་ཡོད་ན་ག་འདྲས་ག་འདྲས་བྱེད་དགོས་མེད་དེའི་ཐོག་ལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ང་རང་ཚོ་ད་ནམ་རྒྱུན་འདི་ཉམས་ཞིབ་པ་དེ་ང་ཚོ་ཅིག་རི་སར་ཆི་ལབ་ཡིན་ད། ང་ཚོ་ཨ་ཀ་ཌེ་མིག་སི་ལབ་ཡིན་ད། ད་ཐ་ན་ང་ཚོ་བསམ་བློ་བཏང་ཡ་འདི་གལ་ཆེན་པོ་ག་ན་ང་ཚོ་ནམ་རྒྱུན་ད་རི་སར་ཆི་བྱེད་པའི་སྐབས་སུ་ལ་རི་སར་ཆི་གི་དྲི་བ་ང་ཚོ་ཨིང་ལིཤ་ནང་ང་ཚོ་ཧའི་པོ་ཐེ་སིས་ལབ་ཡིན་ད། རི་སར་ཆི་ཀུ་ཨེས་ཅན་ད་པོ་རོབ་ལེམ་མང་པོ་ཅིག་ང་རང་ཚོ་ད་བསམ་བློ་བཏང་སྟངས་ཀྱི་འདི་ག་ལྟ་གྲུབ་འདི་ག་ནུབ་ཕྱོགས་ཀྱི་ལྟ་གྲུབ་ལྟ་བུ་རེད། ང་རང་ཚོ་ནམ་རྒྱུན་དྲི་བ། ཨ་ནི་དེ་ད་ང་རང་ཚོ་ནམ་རྒྱུན་ད་རང་ཧ་གོ་ད་ང་རང་ནམ་རྒྱུན་རྒྱ་གར་ཡིན་ནའི་ད་ཕྱི་རྒྱལ་ཡིན་ནའི་ད་ང་ཚོ་ཨན་ཌར་གྷི་རེ་ཌི་མ་སི་ཊར་སི་PhD བྱེད་པའི་སྐབས་སུ་ལ་ཁོ་རང་ཚོ་འདི་ནུབ་ཕྱོགས་ཁོ་རང་ཚོ་གི་གནས་ཚད་ཡིན་ནའི་ད་ཁྱད་ཆོས་ཡིན་ནའི་ད་འདི་གི་བབ་ང་རང་ཚོ་གི་ཅིག་ད་བསམ་བློ་བཏང་དགོས་ད། དེ་ཡིན་ཙང་ཨ་ནི་ང་རང་ཚོ་ད་ངེད་ཀྱི་ལྟ་བ་ཁ་སང་གོ་ན་ང་རང་ཚོ་གི་ཅིག་བརྗོད་གཞི་ལ་ང་ཚོ་གི་ཊོ་པིག་ལ་ང་ཚོ་གི་རི་སར་ཆི་པོ་རོབ་ལེམ་འདི་སོ་སོ་དབྱིངས་མེད་ན། ང་ཚོ་ང་ནམ་རྒྱུན་འདི་སྐད་ཆ་མོ་ཤེས་ངེས་རོགས་པ་མཉམ་དུ་ཡོད། ང་ཚོ་ནམ་རྒྱུན་ད་ང་རང་བོད་པ་ར་མང་ཆེ་ང་བོད་པ་ཡིན་ཙང་རང་བཞིན་གྱིས་ཅིག་བོད་དོན་འདི་གི་ཐོག་དང་འབྲེལ་བའི་གི་ཅིག་བརྗོད་གཞི་ཅིག་འདི་ག་དེ་ལེན་ཞུ་གི་ད། འདི་ཆབ་སྲིད་ཡིན་ནའི་ད་རིག་གཞུང་ཡིན་ནའི་ད་ག་ཡིན་ན་མིན་ན་ཡོད། ཁ་ཅིག་ང་རང་ཚོ་ཅིག་འདི་ལ་ཐད་ཀར་འབྲེལ་བ་ཅིག་ཡོད་ར། ཨ་ནི་འབྲེལ་བ་ཡོད་པ་ཙམ་གྱིས་བྱས། ཨ་ནི་ཡང་ཐད་ཀར་ལོ་ངེད་ཀྱི་ཁ་ན་ང་ཚོ་གི་ཉམས་ཞིབ་ཀྱི་དྲི་བ་འདི་ངེད་ཀྱི་ལན་ལས་གལ་ཆེ་ཡ་ངེད་དྲི་བ་མཐོང་གི་འདུག་ཁ་ཅིག་ནི་ལན་ལབ་ཡ་འདི་ང་ཚོ་ཅིག་མཐའ་ཡོད་མ་རེད། ཁ་ཅིག་ད་མང་པོ་ཅིག་ང་ཚོ་ནམ་རྒྱུན་ནས་ར་ང་ཚོ་ནམ་རྒྱུན་ཚན་རིག་ལ་ལྟ་ན་ང་ཚོ་དཔེ་ཆ་ང་ཚོ་གྷི་རེ་ཝི་ཊི་ཡིན་ན་ཡིན་ད་མང་པོ་ཅིག་ལྟ་དུས་སྐབས་སུ་ད་གྷི་རེ་ཝི་ཊི་གི་ངའི་མི་ཚེ་ཐད་ཀར་འབྲེལ་བ་ཡོད་རེད། ད་ངས་ཅིག་ཅ་ལག་ཅིག་མར་ཟ་བ་ཡིན་ན། ཡིན་ན་ཡང་གྷི་རེ་ཝི་ཊི་གི་ངེད་ཀྱི་བསམ་བློ་སྤར་བའི་དང་ངེད་ཀྱི་སྤྱི་ཚོགས་ཀྱི་འགྱུར་བ་ལྟ་བ་དང་གྷི་རེ་ཝི་ཊི་ཁོ་རང་འགྱུར་བ་ཐེབས་ཀྱི་མ་རེད། ཡིན་ན་ཡང་ང་ཚོ་གི་social sciences དང་humanities དང་history, economics, literature ག་ཡིན་ན་མིན་ན་འདི་ག་སྤྱི་ཚོགས་དང་འབྲེལ་བ་ཡིན་ཙང་སྤྱི་ཚོགས་འགྱུར་བ་ཐེབས་པའི་སྐབས་སུ་འདི་ཁོ་རང་ཁོ་རང་བཞིན་གྱིས་འདི་ག་འདི་འགྱུར་བ་ཐེབས་འདུག་གཅིག་བྱས། གཉིས་པ་ག་རེ་ག་སྤྱི་ཚོགས་འདྲ་མི་འདྲ་བྱས་དུས་ཚོད་འདྲ་མི་འདྲ་ལ་འདི་ཁོ་རང་ཚོ་གི་འགྲེལ་བཤད་ཚང་མ་དང་འདི་ལོགས་ཀ་རེད་བ། དེ་ཡིན་ཙང་ངེད་ཀྱི་ངའི་ལྟ་བ་ག་ནས་ན་ངའི་ཚོར་སྣང་བསམ་ཚུལ་ནང་ལ་ལན་ལས་གལ་ཆེ་བ་འདི་དྲི་བ་འདི་གལ་མཐོང་འདུག་ལན་འདི་རང་བཞིན་གྱིས་འདི་ག་ལ་འདི་འགྱུར་བ་ཐེབས་ཀྱི་ཡོད་རེད། སྤྱིར་བཏང་ཡོད་པ། དེ་དྲི་བ་དེ་དཔེ་གལ་ཆེན་པོ་མཐོང་འདུག་ག་ཅི་ནས་དྲི་བ་བརྒྱུད་ནས་ཡང་བསམ་བློ་བཏང་ན་གསར་བ་གི་ལམ་ཅིག་རག་ཡ་གི་གོ་སྐབས་འདུག་བསམ་གྱི་འདུག་ར། དེ་ཡིན་ཙང་ངས་འདི་ཉམས་ཞིབ་བྱེད་པའི་སྐབས་སུ་ རྩོམ་ཡིན་ན་ཡིན་ད་དེབ་ཡིན་ན་ཡིན་ད་ཡོད་ཨ། ལན་མང་པོ་འགྱུར་བ་ཐེབས་ཀྱི་རེད། ང་ཚོ་ནང་གི་ད་ཅིག་དེབ་མང་མང་ཀློག་མི་མང་མང་ཐུག་སྐབས་སུ་སེམས་ནང་ལ་འདི་བསམ་བློ་བཏང་ན་ད་འདི་འགྱུར་བ་ཐེབས་ཀྱི་རེད། ཨ་ནི་བསམ་ཚུལ་ནང་ལ་འགྱུར་བ་ཐེབས་པ་འདི་དཔེ་གལ་ཆེན་པོ་རེད། འགྱུར་བ་མ་ཐེབས་ན་སོ་སོའི་ངོས་ནས་ཡར་རྒྱས་འགྲོ་བ་འདི་ངས་མཐོང་མི་འདུག་ཞེ་དྲག་ཡོད། ཡིན་ན་ཡང་འདི་ལས་གལ་ཆེ་བ་ཁྱེད་རང་གི་རི་སར་ཆི་ཀུ་ཨེ་ཤན་འདི་ག་ཡོད་པ་འདི་དཔེ་གལ་མཐོང་གི་འདུག་ར། རི་སར་ཆི་ཀུ་ཨེ་ཤན་འདི་ག་ན་ཡིན་གཅིག་མིན་གཅིག་ཅིག་ག་ལབ་དགོས་རེད། གསར་པ་འདྲ་བོ་བཟོ་དགོས་མ་རེད། ང་ཚོ་ནང་གི་སའེན་སི་དང་ང་ཚོ་ཅིག་གསར་པ་བཟོ་གི་ཡོད་བ། རེད་རེད། ཨའི་ཕོན་འདྲ་བོ་ཡིན་ན་ཨའི་ཕོན་10 12་ད་ག་ཚོད་གསར་པ་བཟོ་གི་ཡོད་ར། ཡིན་ནའི་ང་ཚོ་སོ་ཤལ་སའེན་སི་དང་ཧིའུ་མེ་ནི་ཊིས་ལ་གསར་པ་ལས་I would say more important བསམ་བློ་བཏང་སྟངས་གསར་པ། དཔེ་བྱས་ན་ང་ཚོ་གནས་ཚུལ་ཅིག་བྱུང་བ་ན་ང་ཚོ་དཔེ་བྱས་ན་ད་ང་ཚོ་དཔེ་བྱས་ན་59་ལ་ང་ཚོ་རྒྱ་གར་སླེབས་ར། བོད་ཚང་མ་བོད་པ་ང་ཚོ་ད་འདི་59་གི་གནས་ཚུལ་ལ་ང་ཚོ་བསམ་བློ་བཏང་ན་ལོ་རྒྱུས་ཀྱི་ཐོག་བསམ་བློ་བཏང་ན་ཅིག་ལོགས་ཀ་ཡོད་རེད། དཔལ་འབྱོར་གྱི་ཐོག་ཡིན་ན་ཆབ་སྲིད་ཀྱི་ཐོག་བསམ་བློ་བཏང་ལོགས་ཀ་ལོགས་ཀ་སྟོན་གྱི་ད། དེ་ཡིན་ཙང་རི་སར་ཆི་ཀུ་ཨེ་ཤན་འདི་གི་ཁྱེད་རང་ཚོ་གི་གནས་ཚུལ་ཅིག་རེད། ད་གནས་ཚུལ་མང་པོ་ཅིག་ད་ག་རེ་ད་གནས་ཚུལ་ནས་ད་ཅིག་འདི་བརྗོད་གཞི་ནས་ད་འདི་ལ་བསམ་བློ་བཏང་ན་གསར་པ་ཅིག་བྱས། གཉིས་པ་འདི་ང་དངོས་གནས་ང་རང་བསམ་ཚུལ་ག་ནས་ན་ང་ཚོ་གི་ཉམས་ཞིབ་བྱེད་པ་འདི་ག་སྤྱི་ཚོགས་ལ་ཐད་ཀར་འབྲེལ་བ་ཡོད་པ་འདི་དཔེ་ཞིག་མཐོང་གི་འདུག་ང་མང་པོ་ཅིག་ད་ང་རང་སློབ་ཚན་འདྲ་བོ་ན་ཨན་ཐོ་པོ་ལོ་ཇི་ཡོད། ཨན་ཐོ་པོ་ལོ་ཇི་འདྲ་བོ་ན་ཨན་ཐོ་པོ་ལོ་ཇི་ལ་སྐྱོན་ཆེ་ཤོས་ཅིག་ག་ནས་ན་ཨན་ཐོ་པོ་ལོ་ཇི་འདི་མང་ཆེ་སྔོན་མ་དེ་མང་པོ་ཅིག་གིས་ག་རེ་ཁོ་ཚོ་གི་སྤྱི་ཚོགས་སྒང་ལ་ཅིག་ཞུ་དེ་ག་ཅིག་ཡང་ཁོ་ཚོ་གི་དེ་ག་འདི་ཅིག་ག་རེ་ལབ་དགོས་རེད། ཁོ་ཚོ་གི་ཐ་སྙད་བེད་སྤྱོད་ན་ཡིན་ན་ད་ཁོ་ཚོ་གི་ཅིག་བྱེད་སྟངས་ཅིག་གི་མི་མང་ཅིག་ག་འདི་མགོ་མ་ཚོས། སྤྱི་ཚོགས་ལ་ཞུ་མཁས་པ་བཟོ་གི་ཡོད་མེད་འདི་བསམ་བློ་བཏང་ན་གལ་ཆེན་པོ་འདུག་སོ་འདི་ནང་ལ་ངེད་ཀྱིས་ང་ཚོ་ཨིན་སྐད་ལ་ང་ཚོ་research for research sake ད་ཅིག་བྱས། གཉིས་པ་ག་རེ་research for others sake ལབ་དེ་འདི་ངས་I think very important ང་འདི་ང་བསམ་ཚུལ་ནང་ལ་བཤད། ཨ་ནི་ཡང་བེད་ཡང་ག་ལབ་དགོས་རེད། བེད་ཡང་མི་གཞན་པ་ང་ཚོ་གི་ག་ལབ་དགོས་ཨེཌ་ཝོ་ཀེ་སི་ཞིག་བྱེད། ང་ཚོ་ཡང་དེ་བ་བསམ་བློ་བཏང་ན་ཡང་སོ་སོ་ཁོ་ཅིག་རི་སར་ཆི་གི་དབྱིངས་འདི་བརླག་ཉེན་ཁ་ཡོད་ད། སོ་འདི་དཀྱིལ་མ་ལ་བྷེ་ལེན་སི་ཆགས་དེ་དུས་སུ་གནང་གི་འདུག་ར། ཨ་ནི་དེ་འདྲ་ང་རང་ཚོ་ངོས་ནས་ཉམས་ཞིབ་བྱེད་དུས་སྐབས་སུ་དྲི་བ་བསམ་བློ་བཏང་དང་བསམ་བློ་བཏང་བསམ་བློ་གསར་པ་བཟོ་དང་། ཨ་ནི་I think very importantly འདི་བསམ་གྱི་འདུག་ང་ཚོ་རྣམས་ཀྱིས་ཉམས་ཞིབ་བྱེད་པའི་སྐབས་སུ་ལ་ང་རང་སེམས་ནང་ལ་ང་རང་ཚོ་གི་ད་ཅི་ག་རེ་ལབ་དགོས་རེད། འཚར་ལོངས་བྱེད་སྟངས་དང་ང་རང་ཚོ་གི་གཡས་གཡོན་གྱི་སེམས་ནང་ལ་ཨོ་ཁེ་ད་འདི་འདྲ་ཡིན་སྲིད་ཀྱི་རེད་ལབ་ཅིག་ད། What the world should be according to you ལབ་དྲི་བ་ཅིག་སླེབས་ཀྱི་འདུག་ད། ཡིན་ནའི་ང་ཚོ་རྣམས་ཀྱིས་ད་ཉམས་ཞིབ་བྱེད་དུས་སྐབས་སུ་དེབ་མང་པོ་ཀློག་གི་རེད། མི་ཐུག་གི་རེད། ཕིལ་ཝོརཀ་འགྲོ་གི་རེད་ར། འདི་གིས་ཡང་ང་ཚོ་བསམ་བློ་གསར་པ་བྱས། ཨ་ནི་བསམ་བློ་གསར་པ་འདི་ང་རང་ཚོ་ཡིད་ཆེས་མཉམ་དུ་མ་མཐུན་པ། དེ་མོ་ཧ་གོ་འདུག་རང་ཚོ་ཡ། ཨ་ནི་at that time ར་ངའི་བསམ་ཚུལ་ག་ནས་ང་རང་ཚོ་གི་ཨོ་ང་ནོར་འདུག་ལབ་ཅིག་བྱས། ཨོར་ངེད་ཀྱི་བསམ་བློ་འདི་ལ་འགྱུར་བ་གཏང་དགོས་འདུག་ལབ་འདི། So instead of ཨིན་སྐད་དུ་བྱས་ན་ང་ཚོ་གི་the research data འདི་ང་ཚོ་གི་ངོས་ནས་ཅེན་ཇི་མ་བྱས་པ་བྱས། རི་སར་ཆི་ཌེ་ཊ་འདི་ང་རང་ཚོ་རི་སར་ཆི་མཁས་པ་བཟོ་ཡ་འདི་གི་འདི་ང་ཚོ་གི་ང་རང་ཚོ་ངོས་ནས་self reflexivity འདི་I think very important. So འདི་ང་ཚོ་ངའི་བསམ་ཚུལ་ནང་ལ་research question བསམ་བློ་བཏང་དུས་སྐབས་སུ་ལ་འདི་བསམ་བློ་བཏང་ཡ་འདི་I think very important. ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ཞུ་ཡ་ཐུགས་རྗེ་ཆེ། ད་གཞན་པ་ཞིག་ང་ག་རེ་ཞུ་དགོས་བསམ་ས་རེད། ང་ཚོ་རི་སར་ཆི་བྱེད་པའི་སྐབས་ལ་ང་ཚོ་རི་སར་ཆི་མེ་ཊི་རི་ཡལ་ཀ་ལེག་བྱས་ཞོར་ར་འདེམས་སྒྲུག་བྱས་ཞོར་ག་རེ་དགོས་འདུག་ལབ་ཅིག་བདམས་ཡས་ཞོར་ར། འདི་བདམས་ཡས་དེ་ད་རི་སར་ཆི་གི་ཐབས་ལམ་འགྲོ་ཞོར་ར། Procedures and methodology ལབ། དེ་འདི་དང་མཉམ་དུ་རི་སར་ཆི་དེ་པོ་སི་ཇར་དེ་འགྲོ་སྟངས་འགྲོ་ལུགས་དེ་འདི་རི་སར་ཆི་གི་མེ་ཊི་རི་ཡལ་དེ་ཏག་ཏག་རེད་མ་རེད་ལབ་དེ་ཡང་ང་ཚོ་ཧ་གོ་ར། ཡང་རི་སར་ཆི་འདྲ་མིན་འདྲ་མིན་སྣ་ཚོགས་ཡོད་ར། ཡང་བྱས་ཙང་འདི་ང་ཚོ་ག་འདྲས་བྱེད་དགོས་ལབ་ཞོར་ར་འདི་ཐོག་ལ་ཡིན། ད་འདི་ཡང་ཁྱེད་རང་གིས་ང་རང་ནང་གི་ང་ཚོ་ད་ང་ཚོ་རྣམས་ཀྱི་ད་social science དང་humanities དེ་ད་ང་ཚོ་མ་གཞི་ང་ཚོ་འདི་ནུབ་ཕྱོགས་ནས་ཅི་ལས་པ་ཙམ་གྱིས་ང་ཚོ་མང་པོ་དབྱེ་བ་ཕྱེ་གི་ཡོད་ར། ང་ཚོ་political science, history and མང་པོ་ཅིག་ཕལ་ཆེར་ང་རང་ཚོ་ནམ་རྒྱུན་ཆོས་ལྟ་བུ་ལ་ཚང་མ་ལ་འདི་ག་ལ་ཁྱབ་འདུག་ད། ཆོས་ཀྱི་འདི་འགྲེལ་བཤད་བྱེད་པ་ལོ་རྒྱུས་ལ་མཁས་པ་སུ་དེ་ང་ཚོ་ཡང་འདི་རི་སར་ཆི་བྱེད་པའི་སྐབས་སུ་ཡང་ང་ཚོ་ཁྱེད་རང་political science རེད། ཁྱེད་རང་history རེད། འདི་ཡང་ངའི་བསམ་ཚུལ་ནང་ལ་ཁྱེད་རང་གི་སློབ་ཚན་ཡིན་པ་བས་ཡང་འདི་གི་མཁས་པ་སུ་མཐོང་གི་འདུག་ར། པ་དེ་སྤྱིར་བཏང་གི་ད་འདི་ང་རང་ན་ཞུ་ད་འདི་ད་PhD ཡིན་ད་ང་ལོ་གཅིག་ཏུ་འདོད་རེད། ང་ཚང་མ་ཧ་ཏུ་གོ་མེད་ར། ང་རང་མང་པོ་ཅིག་ང་རང་ད་ངོ་ཅིག་ཤེས་འདོད་གོ་ཐོང་ར། ཡིན་ན་ཡང་ད་ང་རང་བསམ་ཚུལ་ནང་ང་རང་གི་ཅིག་འདི་ཉམས་མྱོང་ཐོག་ད་ན། Material, research material འདི་འཚོལ་དུས་སྐབས་སུ་ཡོད། ད་དཔེ་ཆ་ཁྱེད་རང་གི་བརྗོད་གཞི་ཡིན་ནའི་ད་གནས་ཚུལ་གཅིག་ལ་ཁྱེད་རང་གི་ཅིག་དབྱིངས་ཡོད་ན། ད་འདི་སྒང་ལ་སྔོན་མ་ནས་མི་མང་པོ་ཅིག་གིས་ད་མཁས་མང་པོ་ཅིག་གིས་རྩོམ་བྲིས་ཡོད། ད་རྩོམ་ཡིན་ནའི་དེབ་ཡིན་མང་པོ་བཏོན་ཡོད། ད་ར་ཅིག་བྱས། ཨ་ནི་འདི་སྒང་ལ་ཡིག་ཆ་རྙིང་པ་མང་པོ་ཞིག་ཡོད། ད་ག་ལ་འོ་རེད། ད་ཡིག་ཆ་ད་ཡིག་ལུགས་མང་པོ་ཞིག་ཡོད། ད་ཚང་མ་ཀློག་ཡ་དེ་ཁག་པོ་ཞིག་ར། ང་ཚོ་ངོས་ནས་ཚང་མ་ལོས་ང་ཚོ་དུས་ཚོད་ཡོད་མ་རེད། ད་ཁྱེད་རང་གི་མི་ཚེ་གང་ཚ་བས་དེབ་ཅིག་བརྒྱུད་ནས་འདི་ག་ལ་གོ་ཁྱེད་རང་འདི་ནང་པོ་ཚུ་ན་ད་སྐད་ཆ་ལོགས་ཀ་རེད། དེ་ཡང་ང་ཚོ་ཡོང་མ་ར། ང་ཚོ་ཁ་ཅིག་ནས་ང་ཚོ་ནམ་རྒྱུན་འདི་ཉམས་ཞིབ་བྱེད་པའི་སྐབས་སུ་ལ་ང་I was very important. ང་ཚོ་ཉམས་ཞིབ་བྱེད་སྐབས་ཅི་སྟེ་ང་རང་ཚོ་གི་ག་ལ་སོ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 ་གི་ཅིག་ག་ལ་དབྱིངས་ཡོད་རེད་ར། འདི་གཉིས་པ་དེ་སོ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 ་ཅིག་ད་དེ་ལྟོ་གོས་འཚོལ་དགོས་ར། དེ་ག་ལས་ཀ་འདྲ་བོ་བྱེད་དགོས་རེད། ཡང་ནམ་རྒྱུན་ཁྱེད་རང་ཚོ་གི་རི་སར་ཆི་གི་ཀོ་ཤན་ཁོ་རང་བདམས་དུས་སྐབས་སུ་རི་སར་ཆི་གི་ཊོ་པིག་བདམས་དུས་སྐབས་སུ་མང་པོ་ཅིག་ཁྱེད་རང་གི་དབྱིངས་དེ་དཔག་པའི་ཡོང་མ་རེད། ཁ་ཅིག་ནི་ཁྱེད་རང་གི་ཕན་ཌིང་ཞུ་ས་ཡིན་ན་ཡིན་ད་ཁྱེད་རང་གི་ཚོགས་པ་ཅིག་ལས་ཀ་བྱེད་དེ་ཁོང་ཚོ་ཡང་ཁོང་ཚོ་ན་ལོགས་ཀ་ཡིན་ཙང་ཁོང་ཚོ་མཐུན་ནམ་རྒྱུན་ད་ཅིག་མ་ཊི་རི་ཡལ་ཀ་ལེག་ཊི་བྱེད་དུས་སྐབས་སུ་what I normally do ང་ནམ་ཁ་ཆུ་ན་ད་གལ་སྲིད་ང་གི་གནས་ཚུལ་ཅིག་ག་དཔེ་བྱས་ན་ང་རང་ལྟ་བུ་ན་དཔེ་བྱས་ན་ཚེ་རིང་ཆོས་དཀར་ལགས་ཀྱི་ད་དེབ་ཅིག་ཡོད་འདི་ག The Dragon in Land of Snow། Land of Snow། ཁོ་རང་གི་འདི་ག་ད་ཞིབ་ཞིབ་ཞུ་ཞུ་ར་ལོ་མང་པོ་ཞིག་ཞུ་ར་ཁོ་རང་གི་ཆོས་སྐབས་སུ་ཁོ་རང་གི་དེབ་ཀྱི་རྒྱབ་ལ་ག་རེ་ཕ་རེན་སི་འདི་སྟོན་ར། ཁོ་རང་གི་ད་ཁོ་རང་གི་དེབ་གནས་ཚུལ་འདི་ག་ལ་ཁོ་རང་གི་ད་འདི་ག་ལ་གོ་རེ་མི་གཞན་པ་ག་ཅིག་དེབ་ག་རེ་ག་རེ་ཀློག་ཡོད་མེད་ད་འོ་བྱས་ཨ་ནི་ཡིག་ཆ་གསར་པ་གསར་པ་ག་རེ་ཁོ་རང་གི་འཚོལ་ཡོད་མེད་དུས་ཁོ་རང་ཚོ་ངོས་ནས་ད་འདི་ག་ཚོད་འདི་ག་ལ་གོ་རེ་འདི་ག་ལ་སོ་སོ་ར་ང་ཚོའི་བརྒྱུད་ནས་ད་འདི་རེ་ཕ་རེན་སི་འདི་ལྟ་དུས་སྐབས་སུ་ང་དཔེ་གི་མཐོང་གི་འདུག་དེབ་ཡིན་ན་ད་རྩོམ་ཡིན་ད་རེ་ཕ་རེན་སི་ལྟ་ཡ་འདི་དཔེ་གི་མཐོང་གི་འདུག་རེ་ཕ་རེན་སི་གཅིག་འདི་ག་རེ་ད་དངོས་གནས་དེབ་དང་རྩོམ་འདི་ག་འདི་ཡག་པོ་ཡོད་མེད་ད་འདི་ག་ཅིག་འདི་ཡིན་མ་ཤེས། ཡིན་ན་འདི་མཉམ་དུ་ཡ་རྩོམ་པ་པོ་གི་དེབ་དང་ལོ་རྒྱུས་འབྲི་བའི་སྐབས་སུ་ཡ་ཁོ་རང་གི་བསམ་བློ་ག་རེ་ག་རེ་ཡོད་པས་ཁོ་རང་གི་དེབ་གཞན་པ་ག་རེ་ག་རེ་ལྟ་ཡིན་མེད་འདི་ག་རེ་འདི་གི་གལ་སྲིད་ཁྱེད་རང་གི་དེབ་ཡག་པོ་མཐོང་ན་ཨ་ནི་ཁྱེད་རང་གི་རྩོམ་པ་པོ་ཁོ་རང་གི་རེ་ཕ་རེན་སི་ཁྱེད་རང་གི་བརྒྱུད་ནས་ཁྱེད་རང་གི་ཁྱེར་ནས་ཨ་ནི་ཁྱེད་རང་གི་འདི་ལ་ཁྱེད་རང་གི་ཡང་མུ་མཐུད་ནས་འཚོལ་ཡ་ཡོད་ར། གཅིག་འདི་ཨ་ཏི་འོ་འདི་ང་ཨ་ཏི་འདི་ང་རང་གི་ད་ཨིན་སྐད་དུ་ང་ཚོ་འདི་ཤོརཊ་ཀཊ་འདྲ་བོ་ཅིག་རེད། Very frank ར། སོ་ཨིན་འདི་འདྲ་བོ་ཅིག་བྱས་བྱས་ནི་གཉིས་པ་འདི་རི་སར་ཆི་མ་ཊི་རི་ཡལ་འཚོལ་དུས་སྐབས་སུ་ང་ཚོ་གི་ད་འབྱུང་ཁུངས་ལབ་ར། སོར་སི་ལབ་ར། སོར་སི་དེ་ང་ཚོ་ཨིན་སྐད་དུ་ང་ཚོ་གི་པ་རའི་མ་རི་དང་སེ་ཀོན་ཌ་རི་ལབ་ཡོད་ར། ར་ང་ཚོ་དེ་ད་ངེད་ཀྱི་བསམ་ཚུལ་ནང་ལ་ངེད་ཀྱི་སྤྱིར་བཏང་ངེད་ཀྱི་བསམ་ཚུལ་ནང་ལ་རི་སར་ཆི་མང་པོ་ཅིག་ལ་གལ་སྲིད་སེ་ཀོན་ཌ་རི་སོར་སི་ཕྱུག་པོ་ཡོད་ན་ད་གལ་ཆེན་པོ་ཞིག་རེད། ག་འདི་སེ་ཀོན་ཌ་རི་སོར་སི་དེ་མི་གཞན་པ་ག་ཅིག་བསམ་ཚུལ་ར། ང་ཚོས་ད་བསམ་ཚུལ་འདི་བྱུང་ཡ་དཔེ་ཆ་ང་རང་ཚོ་ནམ་རྒྱུན་འདི་ནང་ཆོས་སྦྱང་བའི་སྐབས་སུ་འདི་བཀའ་འགྱུར་ལ་དེ་གཉིས་ཆ་དགོས་ད། ཁ་ཅིག་ནི་འདི་བཀའ་འགྱུར་འདི་ད་སངས་རྒྱས་ཁོ་རང་གི་ཐད་ཀར་གསུངས་པའི་བཀའ་སློབ་འདི་ར་ང་ཚོ་འདི་པ་རའི་མ་རི་སོར་སི་ར་སངས་རྒྱས་ཀྱིས་ཨེ་ནི་གསུངས་ཡོད་རེད། དུས་ཚོད་འདི་གསུངས་སོང་རེད་ཅི་ད། ད་བསྟན་འགྱུར་འདི་གི་ཁ་རེ་མཁས་དབང་གཞན་པ་འདི་གི་ཨ་ནི་སངས་རྒྱས་ཀྱིས་གསུངས་པ་འདི་ལ་ཁོ་རང་ཚོ་གི་འདི་ག་འགྲེལ་བཤད་འདྲ་བོ་ཅིག་ར་བསམ་བློ་བཏང་ན་འདི་ར་འདི་ཡས་གལ་ཆེན་པོ་ཞིག་ར། ར། དེ་ཡིན་ཙང་ང་རང་བསམ་ཚུལ་ནང་ལ་ཁྱེད་རང་ཚོ་ང་ཚོ་ནམ་རྒྱུན་རི་སར་ཆི་བྱེད་པའི་སྐབས་སུ་གཉིས་ཆ་དགོས་པ་དེ་དཔེ་མཐོང་གི་འདུག་ར། གཉིས་ཆ་དགོས་པ་དེ་ང་ཚོ་པ་རའི་མ་རི་སོར་སི་དཔེ་ཆ་ང་ཚོ་ད་ང་རང་ཚོ་བོད་པའི་གི་ལོ་རྒྱུས་ཀྱི་ཀློག་པའི་སྐབས་སུ་ར་ཨ་ནི་འདི་བོད་པའི་ཁོ་རང་ཚོ་གི་སོར་སི་ཨོ་རལ་སོར་སི་ཡིན་ན་ད་བོད་པའི་ཡིག་ཆ་ཚོ་ཀློག་ཡ་དེ་དཔེ་མཐོང་གི་འདུག་ར། ཨ་ནི་འདི་མཉམ་དུ་ཡང་བསམ་བློ་བཏང་ན་གསར་པ་གསར་པ། ར་དཔེ་ཆ་ཁྱེད་རང་ང་ཚོ་ཨིང་ལིཤ་ནང་ང་ཚོ་དཔེ་ཆ་ཁྱེད་རང་མར་ཁི་སི་ཡིན་ན་ད་ཁྱེད་རང་པོ་སི་ཀོ་ལོ་ཡིན་ན་ད་ར་ཁྱེད་རང་ག་ལབ་དགོས་རེད། ཁྱེད་རང་ཕ་རོའི་ཌི་ཡིན་ན་ད་ཁྱེད་རང་ཧྥུ་ཀོ་ལོ་ཡིན་ན་ད་ཁོ་ག་ཡིན་སུ་དང་མང་མང་ཡོད་ད་དེ་སོ་དེ་ཡིན་ཙང་ཁྱེད་རང་ཚོ་གི་ང་ཚོ་གི་འབྱུང་ཁུངས་འདི་ག་ད་མིན་ད་མཉམ་དུ་འབྲེལ་བ་བྱེད་འདི་ཚང་མ་མཉམ་དུ་འབྲེལ་བ་བྱེད། འདི་ནང་རྒྱུད་ནང་ལ་ཁྱེད་རང་གི་བསམ་ཚུལ་འདི་ཡང་ཡོད་སོང་དུས་གལ་སྲིད་ཁྱེད་རང་ཚང་མ་འདི་ཚང་མ་ག་ཅི་མདོར་བསྡུས་ན་it becomes summary. འདི་ཚོ་ཚང་མ་རེད། It becomes summary, it becomes book report. ར། དེ་ནང་ལ་ཡང་ཁྱེད་རང་གི་བསམ་བློ་བཏང་སྟངས། ཁྱེད་རང་གི་བསམ་བློ་ག་རེ་ཡིན་པས། ཁྱེད་རང་གི་ཨ་ན་ལི་སིས་ག་རེ་ཡིན་པས། ཁྱེད་རང་དེ་མོས་མཐུན་ཡོད་མེད་མི་ཤེས་ན། ཁྱེད་རང་གི་ད་ལྟ་ལས་ཀ་ཚང་མ་བྱས་ཡོད་ནང་ལ་ཁྱེད་རང་གི་ད་སྐད་ཆ་འདི་བཤད་འདུག་འདི་ཡང་བཤད་མི་འདུག་ང་ཚོ་ཨིན་སྐད་ཐོག་ང་ཚོ་གི་སའི་ལེན་སི་ལབ་ཀྱི་རེད་བ། འདི་ཡང་བསམ་བློ་བཏང་ན་འདི་འོ་ཅི་ནི་ཁྱེད་རང་གི་ཚང་མ་རྒྱུན་ཚང་མ་མཉམ་དུ་ཀློག་ཨེན་གེཇ་བྱེད། འདི་ནང་རྒྱུད་ནང་ལ་ཁྱེད་རང་རང་གི་བསམ་བློ་འདི་སྟོན་འདི I think very important. ཏོ་འདི་ང་ཡང་ང་ཚོ་གི་ས་མ་རི་གཅིག་མིན་པ་བྱས་ཡག་པོ་དེ་མཐོང་འདུག་ར། མཐའ་མ་ལ་ཁྱེད་རང་གི་དེ་གསུམ་པ་འདི་ད་མ་ཊི་རི་ཡལ་ཅིག་ཡག་པོ་ཡོད་མེད་ལ་འདི་ད་དེ་དྲི་བ་འདི་དཔེ་ངས་ངའི་བསམ་ཚུལ་དྲི་བ་འདི་ཏིས་ཁག་པོ་འདུག་མཐོང་གི་འདུག་ར། ཁ་ཅིག་ནི་ཡང་འདི་ར། ང་ཚོ་གི་ནམ་རྒྱུན་ད་ག་ལབ་དགོས་རེད། ཨན་ཐྲོ་པོ་ལོ་ཇི་ག་ཅིག་ང་ཚོ་ཨེཐ་ནོ་གྷ་ར་ཕིག་ཨ་ཀའུན་ཊི་ཡོད་ར། ད་མི་ཞིག་གིས་ད་མི་གཅིག་སྤྱི་ཚོགས་ནང་བསྡད་སྤྱི་ཚོགས་ནང་མང་པོ་ཐིག་ཡོད་ར། ད་འདི་ལྟ་བུ་ན་ད་ང་ལ་དབྱིངས་ཞུ་ཡོད་ད་ང་དང་ག་ལོ་རྒྱུས་སྦྱང་མཁན་ཅིག་དབྱིངས་ཞུ་ཡོད་ད། ཡང་ག་པོ་ལི་ཊི་ཀལ་སའེན་སི་ལ་དབྱིངས་ཡོད་ན། དེ་བ་ལི་གི་ར། ཡང་ང་ཚོའི་ནམ་རྒྱུན་ཀོན་ཊི་ཊེ་ཊིབ་དང་ཀོ་ལི་ཊེ་ཊིབ་ལབ་ཀྱི་ཡོད་ར། ད་ང་ཚོ་གི་ད་ང་ལྟ་བུ་ནམ་རྒྱུན་ད་དེ་ཀོན་ལ་ཀློག་གི་ར། ཀོན་གི་ཆུ་བོ་ཀློག་གི་ར། པེ་པར་ཀློག་གི་ར། ཨ་ནི་ང་ལམ་སང་ང་ནམ་རྒྱུན་ཀོན་གི་ཕོར་མུ་ལ་དང་སི་ཊེ་ཊི་ཞུ་ཞུ་ཀློག་གི་མེད། ལམ་སང་ང་འདི་འདུག་གི་འདི་ན་ད་ རྩོམ་པ་པོ་ཁོ་རང་གི་གཙོ་བོ་ཨར་གུ་མེན་ཊི་ག་རེ་ཡིན། ང་ཚོ་ཚང་མ་དེ་ལྟ་ག་འདུག་ཡོད། ཡང་ངའི་རོགས་པ་ཁ་ཤས་ཡང་ད་ཁོང་ཚོ་ཀོན་བྱེད་དུས་ཁོང་ཚོ་ཡང་འདི་ཨིན་ཞུ་ད་ག་རེ་སི་ཊེ་ཊི་ག་རེ་བེད་སྤྱོད་བཏང་འོ་ད་ཁོང་ཚོ་གི་སར་ཝེ་ག་རེ་ག་རེ་བྱས་ཡོད་ལབ་ཡ་ད་འོ་ད་འདི་ད་ག་རེ་ག་རེ་བསྡུས་ཡོད་ལབ་ཡ་ད་འོ་ད་སོ་ཡང་འདི་ཡང་ཁྱེད་རང་བསམ་བློ་བཏང་ཡ་གི་ཐོག་ནས་ཡང་ཁྱད་པར་བཟོ་གི་ད། སོ་འོ་དེ་ངའི་བསམ་ཚུལ་ནང་ལ། མ་ཊི་རི་ཡལ་འདི་ཡག་པོ་རེད་སྡུག་ཅག་རེད་ཡག་པོ་མི་འདུག་མི་འདི་འདི་ལ་ལན་རྒྱག་སྟངས་ངས་འདི་ཁག་པོ་མཐོང་གི་འདུག་ར། བཊ་ག་རེ་གལ་ཆེན་པོ་མཐོང་ན་ཁྱེད་རང་གིས་མ་ཊི་རི་ཡལ་གཅིག་མིན་པ་བྱས་མ་ཊི་རི་ཡལ་འདི་འདྲ་མི་འདྲ་ར། པ་རའི་མ་རི་སོར་སི་སེ་ཀོན་ཌ་རི་འདི་ནང་ཁུལ་ནང་མ་འདྲ་མི་འདྲ་འཚོལ་ཡ་འདི་ཞུ་མཐོང་གི་འདུག་ར། ང་རང་ཚོ་ནང་ད་ང་རང་ཚོ་འདི་ང་རང་གི་འདི་ངན་མ་འདྲ་རེད། ད་བོད་པའི་གི་ཨེག་ཛའིལ་ཌའི་སི་པོ་ར་སྒང་ཨེན་ཐྲོ་པོ་ལོ་ཇི་མང་པོ་ཁྲིད་ཡོད་ར། མང་པོ་ཅིག་ཁ་འདི་ག་ལོ་འདི་ནུབ་ཕྱོགས་ཀྱི་མི་རེད། ཨིན་ཇི་གི་ཁྲིད་མང་པོ་ཅིག་ར། ད་འོ་ཅིག་ནས་ང་བསམ་ཚུལ་ནང་ལ་ང་རང་ཚོ་བོད་པའི་ཁོ་རང་གི་ངོས་ནས་འདི་སྒང་ལ་ཁྲིད་ཡ་འདི་ཅིག་གང་རི་སར་ཆི་བཏོན་ཡ་འདི་I think very very important. ང་རང་ཚོ་ཨིན་ཇི་ནས་ང་ཚོ་གི་ཁ་ནེ་ཊིབ་ཨེན་ཐྲོ་པོ་ལོ་ཇི་ལབ་ར། འདི་སྟོན་དགོས་ཡ་འདི་ད་ཨ་ནི་འདི་མཉམ་དུ་འབྲེལ་བ་བྱེད་ཡ་འདི་I think very very important. So གཙོ་བོ་འདི་གང་ཡིན་བསམ་སོང་། ངས་རང་འདི་རང་འདི་བསམ་ཚུལ་དོ་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཆེ་ཡིན། ད་གཞན་པ་ཞིག་ང་ག་རེ་བྱུང་བསམ་ས། རི་སར་ཆི་ལ་as a beginner ད་ང་ཚོ་རི་སར་ཆི་ལ་འགོ་བཙུགས་མཁན་ཞིག་ན་ཡང་རི་སར་ཆི་དེ་བྱེད་བཞིན་པའི་སྐབས་ལ་ད་ང་རང་ཚོས་ཀྱིས་ད་མང་པོ་ཞིག་ག་རེ་འགོ་ཚུགས་གལ་ཆེན་པོ་མཐོང་གི་འདུག་ལ། ང་རང་འདྲ་བོ་ཆ་མཚོན་ན་རི་སར་ཆི་བྱེད་པ་ལ་དཀའ་ངལ་ག་རེ་ག་རེ་ཞིག་རེད། དཀའ་ངལ་ཚོ་ང་ཚོ་གདོང་ལེན་ག་འདྲ་ཨོ་ཝར་ཀམ་ག་འདྲ་བྱེད་དགོས་ལབ་བྱུང་། རི་སར་ཆི་ཅིག་མཉམ་རི་སར་ཆི་ཅིག་ཡག་པོ་ཡིན་པ་དེ་ང་ཚོ་ག་འདྲས་འགོ་ཚུགས་ཐུབ་པ་བྱེད་དགོས་ལབ་བྱ། དེ་རི་སར་ཆི་ཏག་ཏག་ཁ་ཤས་ཨོབ་ཇེག་ཊིབ་བྱེད་མི་དང་རི་སར་ཆི་ལ་ཨོབ་ཇེག་ཊིབ་བྱེད་པ་གལ་ཆེན་པོ་དང་སབ་ཇེག་ཊིབ། སོ་སོ་བོད་པ་ཡིན་ན་ཡག་པོ་རྐྱང་སྟོན་ར་དང་མ་བོད་པ་ལ་ཞེན་པའི་དང་ཡག་ག་ཆ་གཉིས་ཆ་ཡོད་ར། སྡུག་གི་ཆ་གཉིས་ཆ་ཡོད་ར། གཉིས་ཆ་ཡོད་ར། དེ་ཚོ་གལ་ཆེན་པོ་ཆགས་དགོས་ར། བྱས་ཙང་དེའི་ཐོག་ལ་གཅིག་གསུངས་རོགས། I think ད་ནི་དཀའ་ངལ་འདྲ་བོ་མང་པོ་ཞིག་དེ་ངས་ལ་ངས་འདི་ལབ་འདྲ་བོ་ཅི་ད་དཀའ་ངལ་འདི་ང་རང་ཚོ་མེ་ཐོཌ་ཁོ་རང་དཀའ་ངལ་ཞིག་ཐུག་གི་རེད། ང་ཚོ་ད་ག་ཅི་ནས་དཔེ་བྱས་ན་ང་ཚོ་མེ་ཐོ་ཌོ་ལོ་ཇི་ཁོ་རང་དཔེ་མང་པོ་ཡོད་ར། ཀོན་ཊི་ཊེ་ཊིབ། ཀོ་ལི་ཊེ་ཊིབ། ཨེཐ་ནོ་གྷ་ར་ཕི། ཧིས་ཊོ་རི་ཀལ་ད་མང་པོ་ཅིག་ཡོད་ར། ཨ་ནི་མེ་ཐོཌ་པ་ནང་ཁུལ་ནང་ལ་ད་ཅིག་ཁ་ཁྱད་ཆོས་ནས་ད་ཅིག་ག་ནས་སེ་མང་པོ་ཅིག་ཚང་དགོས་ར། being very frank ར། ཨ་ནི་འོ་འདི་ཡང་ང་འདི་ལ་ང་ཁྱེད་རང་ལ་དེ་ཁྱེད་རང་གི་ལ་ངས་ངས་ལ་འདི་ག་ལ་འོ་ལ་འོ་དོ་རེད། མ་ཊི་རི་ཡལ་ག་འདྲ་འཚོལ་དགོས་ཡོད་མེད་ད་མ་ཊི་རི་ཡལ་གི་ཝེ་ལུ་ཨ་ནི་མ་ཊི་རི་ཡལ་འདྲ་མི་འདྲ་ག་ཚོད་འདི་ཚང་མ་མང་པོ་ཅིག་འདི་ནང་དུ་ནང་དུ་གསུངས་འདུག་གཅིག་བྱས། གཉིས་པ་འདི་ངའི་བསམ་ཚུལ་ནང་ལ་འདི་བསམ་གྱི་འདུག་འདི་ང་རང་གི་ཉི་མ་ང་རང་མང་ཚོགས་ཆེ་བའི་སྐབས་སུ་དཀའ་ངལ་མང་པོ་འཕྲད་སོང་། འདི་བོད་པ་མང་ཆེ་འདི་ཚོ་མང་ཆེ་དཀའ་ངལ་འཕྲད་ཀྱི་རེད། ང་ཚོ་ས་ཆ་ཆེ་འདི་གི་ད་ས་ཆ་ཆེ་ཆེ་འདི་ཨིན་ཞུ་ལེ་དེ་མང་པོ་ཞུ་ལེ་མཐའ་མ་ལ་ང་ཚོ་དེ་རང་མིན་ད་དེབ་མ་ཚར་ནས་རྩོམ་ད་ཉི་མ་གཅིག་ད་དེབ་བཏོན་དགོས་ར། རྩོམ་བཏོན་དགོས་ར། ར། ཨ་ནི་མང་མང་ཀློག་པའི་སྐབས་སུ་དེབ་མང་མང་སླེབས་ཀྱི་རེད། དོགས་པ་མང་མང་སླེབས་ཀྱི་རེད། འདི་དངོས་ཡག་པོ་ངས་ཚང་མ་ནས་འདི་ག་ལས་འདི་ག་ཡག་པོ་མཐོང་གི་འདུག་ར། ག་ཚོད་མང་ང་ཉམས་ཕྱིན་དྲི་བ་མང་ང་སླེབས་ཡ་དང་ཨ་ནི་འདི་དོགས་པ་མང་ང་སླེབས་ཡ་བྱས་པ། ཡིན་ན་ཡང་ངེད་ཀྱི་ངའི་པྲོ་ཕེ་སར་ཁ་ན་ང་ལ་ཐེན་ཛིང་ལ་ར། This is not your last word ལ་རེད། This is your first word ལ་རེད། སོ་ཁྱེད་རང་ཚོ་ངོས་ནས་གི་བ་ཇོ་མ་ཅིག་འདི་རི་སར་ཆི་བྱེད་པ་འདི་ཅིག་བྱས་ཨ་ནི་མ་བསྡད་ནས་བྲིས་ཡ་འདི་I think very important ར། དེ་ཚར་བའི་རྗེས་ལ་ཡང་འདི་ལ་རི་ཝའི་སི་བྱེད་ཡ་ར། ཞོར་རྒྱག་ཡ་ར། འདི་གི་ཡང་I think སེམས་ནང་ལ་I think it's important practical. ང་ཚོ་པེ་རེག་ཊི་ཀལ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་ཨིང་འདི་གལ་ཆེན་པོ་ཞུ་རེད། པེ་ཤན་ང་རང་བོད་པ་ལྟ་བུ་ཡིན་ན་ང་རང་ཚོ་བོད་དོན་ཐོག་ལ་ང་ཚོ་ཨིང་ཞུ་ཡོད་ད་ར། ཨ་ནི་ཨིང་འདི་ཆོས་དང་ཡག་པོ་ཞུ་རེད། ཁ་ཅིག་ནི་ང་ཚོ་གི་རི་སར་ཆི་བྱེད་པའི་སྐབས་སུ་ལ་ང་རང་ཚོ་ད་སྔོན་མ་སྔོན་མ་ད་སྔོན་མ་1970s 80s 60s ལ་ཅིག་ཡོད་ད། གལ་སྲིད་ཁྱེད་བོད་པ་ཡིན་ན་ཨ་ནི་ཁྱེད་བོད་པའི་སྒང་ལས་ཀ་བྱེད་ཀྱི་ན་ཁྱེད་རང་ཨོབ་ཇེག་ཊིབ་མ་རེད་ལ། ཁྱེད་རང་གི་འདི་ཉམས་ཞིབ་ཡག་པོ་མ་རེད་ལ་ཅིག་ཡོད་ཉི་མ་སྐད་ཆ་འདི། དེང་སང་ཡང་འདི་ཡོད་ཐིག་ད། ཁྱེད་རང་བོད་པ་ཡིན་ཙང་ཁྱེད་རང་བོད་པའི་སྒང་ལ་བྲིས་ཡ་འདི་ཁྱེད་རང་གི་ཅིག་ཁྱེད་རང་གི་ཉམས་ཞིབ་ཁྱེད་རང་གི་ཝོའི་སི་ལ་རེ་འདི་ག་ལ་ཝེ་ལུ་ཡོད་པ་འདི་སྟོན་གྱི་ཡོད་རེད་ར། སོ་འདི་ང་བསམ་ན་ནང་གི་very important. ཡིན་ན་ཡང་ང་ཚོ་གི་པེ་རེག་ཊི་ཀལ་བྱས་པའི་ཁ་ཐུག་པེ་རེག་ཊི་ཀལ། ཁ་ཅིག་ནི་ཁྱེད་རང་ཚོ་ཁྱེད་རང་གི་ཞུ་ལོ་དེ་སེམས་ལ་ཉར་ཏེ་མ་བྲིས་མ་ཐུབ་མ་སྟོན་མ་ཐུབ་ན་ཡང་ཕལ་ཆེར་ཞུ་ཐུབ་མ་ཐུབ། ཁ་ཅིག་ནི་ནོ་ལེཇ་པྲོ་ཌག་ཤན་འདི་གཅིག་པར་སོ་ནལ་རེད། གཅིག་སོ་ཤལ་རེད། གཅིག་ཆུང་ངུ་གོ་དང་། རེད་རེད། གཅིག་བྱེད་ར། ཨ་ནི་ད་ང་ཚོ་དེ་དྲི་བ་གཞན་པ་ཡང་ཚོ་གི་ཨོབ་ཇེག་ཊིབ་དང་སབ་ཇེག་ཊིབ་ལ་དྲི་བ་གཅིག་ལས་ད་ང་རང་འདི་ག་ལ་འདི་ང་རང་དཀའ་ངལ་འདྲ་བོ་བཟོས་ཡོད། ཁ་ཅིག་ནི་ནམ་རྒྱུན་ང་ཚོ་དེ་ངེད་ལ་ལ་འདྲ་བོ་ར་ང་ཚོ་ཨོབ་ཇེག་ཊིབ་ལ་འདི་ད་ང་ཚོ་ཚན་རིག་འདྲ་བོ་ལ་it's possible. ཁ་ཅིག་ད་ཕལ་ཆེར་ང་ལྟ་བུ་ཡིན་ན་ད་ཁ་ཅིག་ང་ལྟ་བུ་ཡིན་ན་ ཨོ་ཁེ། ག་ལབ་དགོས་རེད། Force and gravity and ཅིག་འདི་ག་ལས་ཀ་བྱེད་ཀྱི་ཡོད་ན་ང་ལེབ་སྦུག་ལ་བསྡད། ཨ་ནི་ངས་ཨེག་སི་པེ་རི་མེན་ཊི་འདྲ་བོ་ཅིག་བྱེད། ཨ་ནི་ཅ་ལག་གཉིས་ཐུག་བཅུག་ཨོ་ཨ་ནི་འདི་ཕོར་སི་འདུག་མར་ཐིམ་ནས་དེ་ང་འདི་བྱེད་ཡ་རེད། ཁ་ཅིག་ནི་ང་འདི་ལ་འདི་ང་རང་ངོས་ནས་ཅིག་ཞུ་ཨི་མོ་ཤོ་ནལ་དང་ཅིག་ག་ལབ་དགོས་རེད། ང་རང་གི་ཆུང་ཆུང་སྐབས་སུ་གོ་ཅིག་འཚར་ལོངས་ཀྱི་ལྟ་གྲུབ་དང་བྱས་བདེ་བ་ཡོད་མ་རེད། དེ་ཡིན་ཙང་ངེད་ཀྱིས་རི་སར་ཆི་བྱེད་པ་དང་ཨིན་ཇི་མི་ཅིག་རི་སར་ཆི་བྱེད་པ་དེ་གཅིག་པ་གཅིག་ཐོན་ཡོད་ད། འདི་ལ་ད་མེ་ཐོཌ་འདི་ནོར་མ་རེད། ཕོར་མུ་ལ་ནོར་མ་གི་གཅིག་པ་ལ་ཡོད་ར། ཡིན་ན་ཡང་ད་ང་ཚོ་གི་སོ་ཤལ་སའེན་སི་ལ་ད་ཧུ་མེ་ནི་ཊིས་དེ་ཐད་ཀར་ང་རང་ཚོ་སྤྱི་ཚོགས་ནང་དུ་འབྲེལ་བ་བྱེད་ཡོད་ར། ང་ཚོ་བའི་སྤྱི་ཚོགས་ནས་སླེབས་ཡོད་རེད། ང་རང་ཚོ་ཅིག་འདི་འཚར་ལོངས་བྱེད་བསྡད་ཡོད་རེད། ང་རང་སེམས་ནང་ལ་ག་ལབ་དགོས་རེད། ལྟ་བ་ཡིན་ན་ཡིན་ད་བསམ་བློ་བཏང་ན་ང་རང་ཚོ་ཡོད་རེད་ད། ར། དེ་ཡིན་ཙང་ཡང་ང་ཚོ་གི་རི་སར་ཆི་བྱེད་པའི་སྐབས་སུ་ཨོབ་ཇེག་ཊིབ་དེ་ཡ་དེ་ངེད་ཀྱི་ཁ་ཚུང་ལ་ན་བེད་ངེད་ཀྱི་འཚར་ལོངས་དང་ངེད་ཀྱི་ལྟ་གྲུབ་དེ་གི་ངེད་ཀྱི་ཉམས་ཞིབ་ཁྱད་པར་བཟོ་གི་མེད་ལབ་དེ་I think is wrong. ངས་ཁྱད་པར་དེ་ངའི་བསམ་ཚུལ་ན་ཁྱད་པར་ཏན་ཏན་བཟོ་གི་རེད། ངེད་ཀྱི་བོད་པའི་ག་ཅིག let's say diaspora བོད་པའི་ག་ཕལ་ཆེར་ངེད་ཀྱི་ང་རང་གི་དེ་བརྗོད་གཞི་ཅིག་བཅུག་པ་བྱས་ན་ང་ཚོ་སྲིད་སྐྱོང་གི་ཨི་ལེག་ཤན་སྒང་ལ་ཡིན། ད་འདི་ག་ངེད་ཀྱི་རྩོམ་ཅིག་བྲིས་པ་བྱས། ཨ་ནི་ཨིན་ཇི་ཅིག་དང་རྒྱ་གར་ཅིག་རྩོམ་ཅིག་བྲིས་པ་བྱས་ར། རྩོམ་དཔེ་ལོགས་ཀ་སླེབས་ཀྱི་རེད། Even if the data is same, so same, ངའི་རྩོམ་ཁོ་རང་དེ་ངའི་བྲིས་སྟངས་དང་ངའི་ཚོར་བ་ཁོ་རང་དཔེ་དེ་ལོགས་ཀ་སླེབས་ཀྱི་རེད། ཡིན་ན་ཡང་I think objective དེ་ག་ཞིག་ན་སོ་སོ་སོ་ལ་སྐྱོན་བཙུགས་ཡ་ཅིག་དང་ང་ནོར་སྲིད་པ་རེད་ལབ་ཡ་ཅིག་བྱས། ར། ངའི་ལན་འདི་ལན་གཅིག་མ་རེད། ངའི་ལན་འདི་ལན་མང་པོ་མཉམ་དུ་མཐུད་ནས་ལན་གཅིག་ཡིན་སྲིད་ཀྱི་རེད། མང་པོ་ཙམ་ཟིན་ནས་གཅིག་བྱས་ར། གཉིས་པ་འདི་ག་རེ། I think ང་རང་ཚོ་ནམ་རྒྱུན་རྒྱུས་ཡིན་ན་ཡིན་ད་སོང་བཏང་ཡིན་ད་གཅིག་མི་ཚང་མས་ཀྱི་ཧ་གོ་ལོ་རྒྱུས་ཅིག་ཡོད་ད། ང་ཚོ་གི་ཡུ་ནི་མེ་ཊ་ནེ་རེ་ཊིབ་ཅིག་གཞུང་ཡིན་ན་ཡིན་ད་ང་རང་ཚོ་སྤྱི་ཚོགས་ཀྱི་ད་ལོ་རྒྱུས་ཡིན་ན་ཡང་ལོ་རྒྱུས་གཅིག་ལྟ་ན་ཡོད་འདི་ཚང་མ་ཧ་གོ་བ་བྱས། འདི་ནང་རྒྱུན་ནང་ལ་ཡང་ལོ་རྒྱུས་གཞན་པ་མང་པོ་ཅིག་ང་ཚོ་ཧ་མ་གོ་བ་ཡོད་རེད་ང་ཚོ། ར། ད་འདི་ཚོ་ལ་ང་ཚོ་བསམ་བློ་བཏང་ཡ་ཅིག་བྱས། འདི་ན་ག་རེ་ཚང་མི་འདུག་ར། ང་ཚོ་གི་ཧ་གོ་བ་དང་ཧ་མ་གོ་བ་འདི་ལ་ང་ཚོ་གི་བསམ་བློ་བཏང་ཡ་འདི་I think very very important. ཨ་ནི་འདི་ལ་ང་རང་ཚོ་ཉམས་ཞིབ་པ་གི་ཐོག་ནས་ག་འདྲ་བྱས་ནས་ག་ལབ་དགོས་རེད། སྦྱང་ཐུབ་པ་དང་ང་རང་ཚོ་འདི་ལ་ག་འདྲ་བྱས་ནས་གསལ་བོ་བཟོ་ཡ་གི་ལམ་སྟོན་ཐུབ་ན་ཡང་ང་འདི་ཚང་མ་འདི་ང་think ང་རང་ཚོ་ཨོབ་ཇེག་ཊི་བི་ཊི་འདི་དཔེ་ཡག་པོ་མཐོང་གི་འདུག་ང་རང་ཚོ་ཡ། So ཅིག་ངེད་ཀྱི་ཚོར་བ་འདི་གི་ཁྱད་པར་ཅིག་བཟོ་གི་མེད་ལབ་ཡ་འདི་ད་ང་think very wrong. ཡིན་ན་ཡང་ང་ཚོའི་ངོས་ནས་ཅིག self reflexive critical བྱས་འདི་ཀི་རི་ཊི་ཀལ་འདི་སོ་སོ་གི་སོ་སོ་སྒང་ལ་ཀི་རི་ཊི་ཀལ་བྱས are very important. As a Tibetan ང་འདི་ཡོད་ང་འདི་བྷ་ཡ་སི་ཡོད་རེད་ལབ་ཡ་འདི་བྱས། ཨ་ནི་as a Tibetan ང་གི་འདི་བྱེད་ཀྱི་ཡིན་ལབ་ཡ་འདི་བྱས། So self reflexivity དང་ཀི་རི་ཊི་ཀལ་འདི་ཆུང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 ་ལྟ་དགོས་ད། So I think that becomes very very important. ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དམིགས་བསལ་གྱི་ར་ང་ཨོབ་ཇེག་ཊིབ་བྱས་ཏེ་དཔེ་ཁག་པོ་རོ་ཞིག་མཐོང་གི་འདུག་དཔེར་ན་ཆ་སོ་སོ་བོད་པ་ཡིན་ན་སོ་སོ་བོད་པའི་ཡིན་ན་དེ་ཁག་པོ་རོ། གལ་སྲིད་གཞན་པ་ཅིག་བོད་པའི་ཐོག་ལ་བྲིས་པ་ཡིན་ན་ཁོ་རང་ཚོ་ག་ཅིག་དཔེ་ཊ་རན་སི་པེ་རེན་ཊི་ར་ཨོ་པན་མའིན་ཌི་ར་ཁོང་ཚོ་ག་རེ་ཡིན་པ་ཡག་ག་སྡུག་ག་གཉིས་ཆ་སྤུན་དགུ་ར། ཁོང་ཚོ་ཕྱི་གསལ་ནང་གསལ་ཡིན་དུས་ཁོ་རང་ཚོ་གི་ལ་རྒྱ་དང་སེམས་ཤུགས་ན་ཁ་ཤས་ཀྱི་ལ་ཞིག་ཡོད་ཁ་ཤས་ཡོད་མེད་ཟེར་ཁོང་ཚོ་གི་ཏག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 ་པོ་ཊི་རེ་བྱེད་ཐུབ་ར། ཡིན་ནའི་བོད་པ་ཞིག་ན་བོད་པ་རང་ཤུགས་ལ་སོ་སོ་ལ་ཅིག་ཡོད་ར། ཊི་བེ་ཊན་ནེ་སི་དེ་ང་བོད་པ་ཡིན་ན་ཇོ། ད་དེ་ག་འདྲས་ག་ལེ་ག་ལེ་ཐབས་ཤེས་ག་འདྲས་ཉུང་བར་བཏང་བ་ག་གམ་སི་ཨོ་པན་བྱེད་ཐུབ་ཡ་ཞོ་ར། སོ་སོ་གི་སྟོན་ཐོས་དེ་ན་ཉམས་ཞིབ་ཏན་ཏན་བྱ་ཡ་ཁྱད་པར་ཡོད་ར། མི་དེ་ཚོས་ལྟ་བ་ཡིན་ན། ཡང་ངའི་བསམ་ཚུལ་ན་འདི་ཏིས་ཏག་ཏག་འདི་ཡིན་སེམས་ངུ་འདུག་ད་ང་རང་བོད་པ་ལྟ་བུ་ན་ང་རང་བྷ་ཡ་སི་ཡོད་པ་ཅིག་ཡིན་པ་ཅིག་ཡང་མང་ཅིག་ད་བོད་མེན་པ་མང་པོ་ཅིག་བོད་པ་གང་ལས་ཀ་བྱེད་སྐབས་སུ་ཁོང་ཚོ་གི་ཐད་ཀར་ད་ཁྱེད་རང་ང་ནམ་རྒྱུན་ཧ་གོ་རེད། ཁྱེད་རང་ནམ་རྒྱུན་ད་རྗེས་མ་ང་ཚོ་ནམ་རྒྱུན་རི་སར་ཆི་བྱེད་སྐབས་སུ་ད་ཚོགས་པའི་ཡིན་ན་སོ་སོ་ཡིན་ད་ཡོད་ད། དཔེ་བཞག་ན་ང་ཚོ་ནམ་ད་ང་ཚོ་དཔེ་བཞག་ན་ཕྱི་མ་བཏང་མ་རེད། ང་ཚོ་བོད་པའི་ལོ་རྒྱུས་ཡོད་བ། བོད་རང་བཙན་གཙང་མ་ཡིན་མིན་སྐད་ཆ་ཅིག་སླེབས་ཀྱི་ད། དེ་བ་ཅིག་ད་འདི་ག་ཨིན་ཇི་མང་པོ་ཅིག་གཏོང་སོང་དེ་ཡོད་ད། ཨིན་ཇི་གཉིས་ཆ་ཆོག་དེ་ཡོད་ད། དང་པོ་བྱས་ན་ཅིག་ང་བོད་རང་བཙན་གཙང་མ་ཡིན་ལབ་ཀྱི་ཅིག་ཡོད་རེད། ཅིག་བོད་རང་བཙན་གཙང་མ་མེད་ལབ་ཀྱི་ཡོད་རེད། མི་ཁ་ཤས་དེ་ཡོད་ད་རེད། ཁ་ཤས་ཀྱིས་ག་རེ་བོད་ཡག་པོ་རེད། བོད་ཡག་པོ་ཡོད་མ་རེད་ལབ་ཅིག་དེ་ཨིན་ཇི་དང་པོ་ཅིག་ཁོང་ཚང་མ་ཨོབ་ཇེག་ཊིབ་ཡིན་ན་ལན་གཅིག་སླེབས་དགོས་ར། ད་ཡིན་ན་ལན་གཅིག་སླེབས་དགོས་ར། ལན་མང་པོ་ཅིག་ལོགས་ཀ་ལོགས་ཀ་སླེབས་ཀྱི་ད། ཁ་ཅིག་ནི་ཁ་ཅིག་ན་ཡང་ཁོང་ཚོའི་སྐད་ཆ་ཅིག་རྒྱུ་ངོ་ལྟ་ན་ཁོང་ཚོ་ཨ་ནི་ཚུར་མཉམ་དུ་འབྲེལ་བ་ཡོད་པ་བྱས། ཁོང་ཚོ་ཚོགས་པ་ཁག་སུ་བ་ལས་ཀ་བྱེད་ཀྱི་ཡོད་མེད་བྱས་ར། འདི་ནང་ཁུལ་ནང་ལ་ང་ཚོ་རྣམས་ཀྱི་ཁྱེད་རང་གི་ཧ་གོ་རེད། མ་ཧ་གོ་རེད། ཁྱེད་རང་ཚོ་ང་ཚོ་ཡང་ཧ་གོ་འདུག་ང་ཚོ་ཡ་ང་ཚོ་གི་བརྗོད་གཞི་བདམས་དུས་སྐབས་སུ་ཡ་བརྗོད་གཞི་ཁ་ཤས་ལ་ཚོགས་པའི་གི་ཤུགས་མང་རྒྱག་གི་རེད། དཔེ་བྱས་ན་ཨ་རི་ལྟ་བུ་ན། ཨ་རི་ལྟ་བུ་ན་སྔོན་མ་སྔོན་མ་ལྟ་བུ་ན་ར་ཤི་ཡ་རེད། འདི་ག་ལ་བ་རེད། USSR འདི་ག་ལ་ཁོ་ཚོ་གི་ཤུགས་རྒྱག་གི་ཡོད་ད། ད་ལྟ་ང་ཚོ་1950ལ་དེབ་ཅིག་ཐོན་ཡོད་རེད། A Sword and a Chrysanthemum དེ་དེབ་ཅིག་ཐོན་ཡོད་རེད། འདི་ལ་ད་དེ་སྔའི་འདི་ཡང་ཨན་ཐྲོ་པོ་ལོ་ཇི་སི་ཊི་འདི་ག་རུ་བེ་ནེ་ཌིག་ད་དཔེ་གལ་ཆེན་པོ་རེད་ད། ར་མོ་གི་འདི་དེབ་དེ་འདི་གཙོ་བོ་འདི་རེད། ག་ད་ཇ་པན་གི་མི་འདི་ཚོ་ག་འདྲ་བསམ་བློ་བཏང་ཡོད་ད། ཇ་པན་ཀལ་ཅར་ག་རེ་ག་དེ་རེད། མོ་ཨིན་ཇི་ད་ར། ཡིན་ན་ཡང་མོ་ལ་དེབ་འདི་བྲིས་ལབ་མཁན་འདི་ཚོ་ཨ་རི་གཞུང་རེད། ཁ་ཅིག་ཨ་རི་དང་ཇ་པན་དམག་ཤོར་དུས་ཡ། མོ་གི་དེ་དཔེ་གསལ་པོ་བཀོད་ཡོད་རེད་ཁོང་མོ་རང་གི་ཡོ། དེ་ཡོ་ཨ་ནི་འདི་ཙང་གཅིག་པ་གཅིག་རྐྱང་རེད། ང་རང་བོད་པ་ཡིན་པ་ཙམ་གྱི་བྷ་ཡ་སི་དང་ཅིག་ཡོད་རེད། འདི་ང་ཚོ་བསམ་བློ་བཏང་བ་ཕལ་ཆེར་མོ་དེ་ཡིན་ན་ཡང་ཨིན་ཇི་མི་དང་རྒྱ་གར་མི་བྷ་ཡ་སི་ཅི་ཡང་མེད་ལ་དེ་ཁག་པོ་ངས་བསམ་གྱི་འདུག་ཁོ་ཚོ་ཁོ་རང་ཚོ་ཨིན་ཊེ་རེ་སི་ཊི་ཡོད་རེད་ད། ཁོ་ཚོ་ཁོ་རང་ཚོ་ཨིན་ཊེ་རེ་སི་ཊི་ཡོད་རེད། ཨིན་ཊེ་རེ་སི་ཊི་སྒེར་གྱི་ཨིན་ཊེ་རེ་སི་ཊི་ཡོད་སྲིད་ཀྱི་རེད་ར། ཡང་ཁོ་ཚོགས་པའི་ཅིག་གི་ཨིན་ཊེ་རེ་སི་ཊི་ཡོད། ཨིན་སི་ཊི་ཊུ་ཤ་ནལ་ལབ་ར། འདི་གི་ཨིན་ཊེ་རེ་སི་ཊི་ཡོད་སྲིད་ར། འདི་གི་ཡང་ཁོ་ཚོ་གི་ཉམས་ཞིབ་བྱེད་སྟངས་ལ་དཔེ་ཁྱད་པར་བཟོ་གི་འདུག་དཔེ་བཞག་ན་ང་ཚོ་ད་ང་ཚོ་གི་ཁྱེད་རང་གི་ཡང་ང་ཚོ་ད་ཨ་རིའི་གཞུང་ཡིན་ན་ཡང་ད་EU་ཡིན་ན་ཡང་ད་རྒྱ་ནག་གཞུང་གི་ཅིག་ཁོ་རང་ཚོ་ཤུགས་དཀའ་བོ་སྟོན་གྱི་ཡོད། དཔེ་བཞག་ང་ཚོ་རྒྱ་ནག་གཞུང་ཤུགས་དཀའ་བོ་སྟོན་གྱི་ཡོད། ཤུགས་དཀའ་བོ་སྟོན་གྱི་ཡག་པོ་དེ་འདྲ་ཡོད། མང་པོ་ཅིག་འདི་ཁ་ལོ་འདི་ཁ་ལོ་ཁོང་ཚོ་གི་རྒྱ་མི་གི་ཅིག་ཁ་ལོ་ཁོ་རེ་འདི་ཁ་འདི་མཁས་དབང་ཡིན་པ་བྱས། མང་པོ་ཅིག་ཕྱི་རྒྱལ་གྱི་ཅིག་མཁས་དབང་འདུག་ད་རི་སར་ཆར་སི་ད་ང་ཚོ་དཔེ་བཞག་ན་བེ་རི་སོལ་མན་ལབ་ཅིག་ད་ཧོང་ཀོང་ལ་ཁོ་རང་གི་མང་པོ་ཅིག་ཉམས་ཞིབ་འདུག་ཁོ་རང་ཡང་ཉམས་ཞིབ་དཔེ་གལ་ཆེན་པོ་ཞིག་རེད། ཡིན་ཡང་ཁོ་རང་ལ་སྐྱོན་ཁག་མང་པོ་གསུངས་ན་ཁོ་རང་ཡང་རྒྱ་ནག་གཞུང་ནས་དཔེ་བདེ་བོ་ཡོད་ལབ་ཀྱི་ཁོ་སྐྱོན་ཅིག་ཡོད་རེད། དཔེ་བཞག་ན་སི་སི་འོ་ན་ཚོ་ཡིན་ད་འོ་ཅིག་ད་ངེད་ཀྱི་ལབ་ན་བྷ་ཡ་སི་ཚང་མ་ཡོད་བསམ་གྱི་འདུག་ར། ད་བྷ་ཡ་སི་དེ་ག་བྷ་ཡ་སི་དེ་གི་གཤིས་ཀ་བྷ་ཡ་སི་དེ་གི་རང་བཞིན་ག་རེ་ཡིན་ལབ་ཅིག་གལ་ཆེ་བོ་ལིག་ད་དེ་ལ་ང་རང་ཚོ་གི་བསམ་བློ་བཏང་ཡ་གལ་ཆེན་པོ་མཐོང་གི་འདུག་ང་ཚོ་ནམ་རྒྱུན་ཨོབ་ཇེག་ཊིབ་ཞུ་ལབ་དེ་ཨ་ནི་བོད་མི་མང་ཨིན་ཇི་ཚང་མ་ཨོབ་ཇེག་ཊིབ་རེད། ང་ཚོ་ཨོབ་ཇེག་ཊིབ་མ་ལབ་དེ་ང་དཔེ་I think very wrong. ང་ཚོ་ཁོ་རང་ཚོ་གི་ཡོད་རེད། ཨིན་ཊེ་རེ་སི་ཊི་མང་པོ་ཡོད་རེད། ད་ཚོགས་པ་འདི་ཡང་ང་ཚོའི་ངོས་ནས་བསམ་བློ་བཏང་ཡ་ཁོ་ཚོ་སྦྱང་མང་པོ་ཞུ་ཡོད་ད། ང་འདི་སྦྱང་མ་སྦྱང་ཡ་ལམ་སྦྱང་མང་པོ་ཞུ་ཡོད་ད། ཡིན་ན་ཡང་ཕྱོགས་གཉིས་ཆ་ལྟ་ཡ་འདི་ཁྱོད་མཐོང་གི་ད། འདི་ག་འདི་ངས་ལབ་ཡོད་འདི་ཀི་རི་ཊི་ཀལ་ལབ་ཡ་ཡོད། སོ་སོ་ཀི་རི་ཊི་ཀལ་བྱས་བྱས་ཡང་འདི་གཞན་པ་ལ་ཀི་རི་ཊི་ཀལ་ཆགས་དགོས་འདི་གཉིས་ཆ་ཐོག་ལྟ་དགོས་ད་ང་ཚོ། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་གི་བསམ་ཚུལ་ལ་ག་རེ་མཐོང་གི་འདུག་ལབ་ན། ད་ང་ཚོ་བོད་པའི་ལོ་རྒྱུས་དང་ཆབ་སྲིད་ནང་ལ་བྲིས་མཁན་མང་ཆེ་བ་ཞིག་ནེ་རེ་ཊིབ་བྲིས་མཁན་མང་ཆེ་བ་ཞིག་ཕྱི་རྒྱལ་རུ་མཐོང་ཡ་ཆོག་ད་ཝེ་སི་ཊརན་རུ་ཕྱི་རྒྱལ་མང་ཆེ་བ་འདི་འདྲ་གི་བྲིས་དུས་ད་ཁོ་རང་ཚོ་ནི་ད་ང་ཚོ་གི་ད་གཞི་འཛིན་ས་ཞིག་ར། པ་རའི་མ་རི་སོར་སི་ད་སྤྱིར་བཏང་བྱས་ན་ད་ང་ཚོ་བོད་པ་ཡིན་ན་ད་ཡག་ཤོས་ར། ད་ང་ཚོ་བོད་པའི་ལོ་རྒྱུས་སྨྲ་བ་ཧི་སི་ཊོ་རི་ཡན་དང་རའི་ཊར་ཡིན་ན་ཡག་ཤོས་ར། དུས་ཚོད་ཐོག་ལ་ད་ང་ཚོ་གི་ད་ང་འདྲ་བོ་ཡིན་ན་ང་རང་གི་ད་ནམ་རྒྱུན་ནས་ཚོར་བསྡད་ཀྱི་ཡོད། ད་འདི་ཞན་ཆ་ཞེ་པོ་ཞིག་མཐོང་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པ་ལ་རའི་ཊར་རི་སར་ཆར་འདྲ་བོ་ད་ཅིག་ཡོད་ར། ཉམས་ཞིབ་པ་བྱེད་མཁན་ཉམས་ཞིབ་བྱེད་མཁན་ཅིག་ཏིས་མང་འདུག་བསམ་གི་འདུག་ད་ཁྱེད་རང་གི་ལྟ་ཚུལ་ག་རེ་ཡོད་ན་ཅོ་ཅོ་གི་ལྟ་ཚུལ་ཅིག་འདྲ་ཞོར་ར། འདི་ང་རང་གི་ལྟ་ཚུལ་ཞེ་པོ་མཐོང་གི་འདུག་འདི། འདི་སྒང་ལ་ངས་དེ་སྔོན་ལ་ངས་བུ་མོ་ངས་ཚིག་གསུངས་སོང་ཞུ་ས། ངས་ང་ཚོ་ཡང་ད་ཉམས་ཞིབ་ལབ་ཡ་དེ་ང་ཚོ་རི་སར་ཆ་ལབ་ཡ་དེ་ང་ཚོ་ཕོར་མལ་དེ་དང་པོ་ཞུ་ན་འདི་ནུབ་ཕྱོགས་ཀྱི་ཅིག་ཁོ་རང་ཚོ་ཅིག་རེད། དང་ཕྲེམ་ཝོརཀ་དེ་རེད། དཔེ་ཆ་ང་ཚོ་མེ་ཐོཌ་དེ་ལབ་ཡ་དང་ཧའི་པོ་ཐེ་སིས་དེ་དགོས་ལབ་ཡ་དང་ང་ཚོ་ཡོད་བོ་ཌི་དགོས་རེད་ལབ་ཡ་དང་ང་ཚོ་པ་རའི་མ་རི་སོར་སི་སེ་ཀོན་ཌ་རི་སོར་སི་དགོས་ལབ་ཡ་དེ་ཚིག་ཁོ་ཚོ་ཐ་སྙད་ཚང་མ་རེད་བ། ང་རང་གི་དཔེ་ཆ་ན་ང་བོད་པ་ཡིན་ན་རྒྱ་གར་ཁོ་རང་ཚོ་སྔོན་མ་ནས་ང་བོད་པ་ནང་ལ་ང་ཚོ་མཁས་དབང་ཡོད་རེད། མཁས་དབང་ཡོད་རེད། ར། ང་ཚོ་དགེ་འདུན་ཆོས་འཕེལ་ལབ་ཡ་འདྲ་བོ་དང་ང་ཚོ་ར་འདི་མུ་གེ་བསམ་གཏན་ཡོད་རེད། སྔོན་མ་ནས་མང་པོ་བྲིས་ཡོད། བོད་པའི་ལོ་རྒྱུས། བོད་པའི་སྐད། བོད་པའི་གི་ག་རེ་ཡིག་ཆ་སྒང་ལ། བོད་པའི་གི་ཆོས་སྒང་ལ་མང་པོ་བྲིས་ཡོད། Being very frank ར། ཡང་ཁོ་ཚོ་ཁོ་རང་ཚོ་གི་ཉམས་ཞིབ་བྱེད་སྟངས་དང་བྲིས་སྟངས་འདི་ད་ནང་ང་ཚོ་གི་ཨ་ཀ་ཌེ་མིག་རི་སར་ཆི་མཐུན་གྱི་ཡོད་མ་རེད། ཁ་ཅིག་ཁ་ཅིག་ནི་ང་ཚོ་གི་ཕྱི་རྒྱལ་ཁོ་རང་ཚོ་ནི་ང་ཚོ་གི་ཝེ་སི་ཊརན་ཡུ་རོབ་ག་ཅིག་གལ་སྲིད་ཁྱེད་རང་ཚོ་གི་རི་སར་ཆི་ག་ཅིག་བྱེད་སྟངས་ལྟ་ན། ལོ་རྒྱུས་ལྟ་ན་མང་པོ་ཅིག་ག་འདྲ་ཁོ་རང་ཚོ་སྤྱི་ཚོགས་ཀྱི་འདི་ལོ་རྒྱུས་ནང་མཐུན་ཡོད་རེད། དཔེ་བཞག་ན་རེ་ནེ་སན་སི་དང་ཨིན་ཌ་སི་ཊི་རི་རེ་ཝོ་ལུ་ཤན་དང་ཕེ་རེན་ཆི་རེ་ཝོ་ལུ་ཤན་དང་ཡོད། འདི་ཡོང་འདི་དཔེ་ཡག་མཐུན་ཡོད་རེད། ཁོང་ཚོ་འདི་ཁ་ཅིག་ང་ཚོ་ནང་འདི་ལ་ང་ཚོ་ནང་གི་གཅིག་པ་གཅིག་རེད། ནང་གི་ཨོབ་ཇེག་ཊིབ་ལ་དེ་བ་ལིག་ད་གཅིག་པ་གཅིག་ང་ཚོ་ཨོབ་ཇེག་ཊི་བི་ཊི་འདི་ང་རང་ཚོ་ག་ཅིག་རི་སར་ཆི་མེ་ཐོ་ཌོ་ལོ་ཇི་ལ་ཡང་ཅིག་ལྟ་དགོས་ད། ང་ཚོ་མེ་ཐོ་ཌོ་ལོ་ཇི་འདི་རང་བཞིན་གྱིས་སུ་ཅིག་འདི་ཕྱི་ལོགས་ནས་སླེབས་ཡོད་མ་རེད། འདི་ཅིག་རི་སར་ཆི་ཁོ་རང་གི་བྱེད་སྟངས་འདི་ད་སྤྱི་ཚོགས་ནས་ཅིག་འགྱུར་བ་བཏང་ནས་སྤྱི་ཚོགས་སྟེང་ནས་ཅིག་སླེབས་ཀྱི་ཡོད་རེད། འོ་དེ་ངའི་བསམ་ཚུལ་ནང་ལ་ང་ཚོ་ད་ང་རང་ཚོ་གི་བོད་པ་ཡིན་ན་ད་རྒྱ་གར་ཡིན་ན་སྤྱི་ཚོགས་ནང་ཚང་མ་ལ་མཁས་དབང་རི་སར་ཆི་མང་པོ་བྱས་ཡོད་ད། དེབ་མང་པོ་བཏོན་ཡོད་རེད། ལོ་རྒྱུས་མང་པོ་བཏོན་ཡོད་རེད། ཁོང་ཚོ་གི་བྲིས་སྟངས་དང་བྱེད་སྟངས་འདི་ཕྱི་རྒྱལ་མཐུན་གྱི་ཡོད་མ་རེད། དེ་ཡིན་ཙང་ཨ་ནི་ནུབ་ཕྱོགས་ཅིག་གི་ད་ང་རང་འདྲ་བོ་ད་ཨ་ནི་ང་ལོ་ད་ནུབ་ཕྱོགས་ལ་ང་ད་སློབ་སྦྱོང་བྱེད་དུས་ནུབ་ཕྱོགས་ཀྱི་སློབ་ད་ང་རང་མཇུག་མ་སླེབས་དུས་སྐབས་སུ་གལ་སྲིད་ངེད་ཀྱི་དཔེ་བྱས་ན་ང་གི་ག་ལབ་དགོས་རེད། ནང་ཆོས་སྒང་རྩོམ་ཅིག་བྲིས་ཀྱི་ཡོད་ན། For example ར། ཨ་ནི་ངེད་ཀྱི་ད་སྐུ་ཞབས་ལགས་གཉིས་གསུམ་ལ་ཨིན་ཊར་བིའུ་འདྲ་བོ་བྱས་རེད། ཁྱེད་རང་ནང་ཆོས་སྒང་ལ། ཨ་ནི་ད་མཐའ་མ་ལ་ངས་རྩོམ་བྲིས་ར། རྩོམ་བྲིས་པའི་སྐབས་སུ་རི་སར་ཆར་གི་ཅིག་ད་ཅིག་ག་ལབ་དགོས་རེད། ཊེག་འདི་ཝེ་ལུ་འདི་ག་ལ་ང་ལ་སླེབས་ཀྱི་རེད། ཁ་ཅིག་ངས་རྩོམ་བྲིས་ར། But then ཁོ་ཚོ་ལ་ག་ལབ་ཀྱི་རེད། འདི་ལ་ཨིན་ཇི་ད་ཨིན་ཕོར་མེན་ཊི་ཨིན་ཕོར་མེན་ཊི་ཨིན་ཕོར་མེན་ཊི་ར། ཨ་ནི་དེ་ཚོ་ནོ་ལེཇ་འདི་ knowledge produce བྱེད་པ་གི་ཅིག་ད་ག་ལབ་དགོས་རེད། ང་ལ་ཅིག་ག་ value དེ་ང་ཚོ་ལ་ཡིན་ད། ར་དེ་ཡིན་ཙང་འདི་ངའི་བསམ་ཚུལ་ནང་བོད་པ་ཕྲུ་གུ་ང་ང་ལྟ་བུ་ལབ་ཀྱི་ཡོད། འདི་ང་རང་དཔེ་ང་དང་པོ་ཞིག་ན་བོད་སྐད་ཡག་པོ་བཤད་མི་བོད་ཡག་པོ་ད་ང་བོད་སྦྱང་ཡ་འདི་ད་ང་ཉེ་ཆར་རིང་སྦྱང་ཡ་འགོ་ཚུགས་ཡིན་པ། དེ་ཡིན་ཙང་འདི་སྦྱང་བའི་སྐབས་སུ་ང་ཅི་དཔེ་ཐུགས་ཁེ་མཐོང་གི་འདུག་ར། ཕྱི་རྒྱལ་མིའི་མཁས་དབང་ཚོ་གི་དྲི་བ་འདི་ལྟ་བ་དཔེ་གལ་ཆེན་པོ་མཐོང་གི་འདུག་ཁོ་རང་ཚོ་གི་ཡང་ལྟ་སྟངས་ལྟ་གྲུབ་ལོགས་ཀ་རེད་ར། ཡིན་ནའི་ང་རང་ཚོ་ནང་ཁུལ་ནང་ལས་ང་རང་ཚོ་གི་ནང་ཁུལ་ནང་ལས་མཁས་དབང་དེ་སྔའི་རྩོམ་པ་པོ་ཚང་མ་ཁོང་ཚོ་ག་ཅིག་འདི་ཀློག་ཡ་འདི་དཔེ་གལ་མཐོང་གི་འདུག་ར། ཁོང་ཚོ་ག་ཅིག་ཀློག་པ་མ་ཟད་ཁོང་ཚོ་ག་ཅིག་དེ་ག་འདི་ལ་ང་ཚོ་གི་ value དེ་ཡ། Research འདི་ཁོ་རང་ research རེད་ལབ་ཅིག་ཡ། དེ་ཉམས་ཞིབ་དཔེ་བྱས་ན་མུ་གུ་བསམ་གཏན་དང་དགེ་འདུན་ཆོས་འཕེལ་གྱི་རྩོམ་མང་པོ་བྲིས་ཡོད། དགེ་འདུན་ཆོས་འཕེལ་ཁོ་རང་གི་ལོ་རྒྱུས་བོད་པའི་གི་ལོ་རྒྱུས་རྒྱ་གར་ལོ་རྒྱུས་སིང་ག་ལོ་རྒྱུས་མང་པོ་བྲིས་ཡོད་རེད། དེ་ཡང་ཁོ་ལོ་རྒྱུས་དངོས་གནས་བདེན་པ་རེད། ལོ་རྒྱུས་ལ་ག་ལབ་དགོས་རེད། འདི་ན་ཡོད་རེད་ལབ་དེ་ང་ཚོ་ངོས་ནས་ལས་འགན་ཡིན་ན་ང་ཚོ་ངོས་ནས་བསམ་བློ་དེ་བསམ་བློ་བཏང་ཡ་དེ་ཁྱོད་མཐོང་གི་འདུག་ར། འོ་ཅི་ངས་དེ་ངོས་ལབ་རེད། ངས་ཀྱི་ primary source, second source དེ་ཚོ་ཁྱད་མང་པོ་ཡོད་དེ་ན་ཡོད། So འདི་ཡང་ I think very important ར། ང་བོད་པའི་ངོས་ནས་ཡིན་ན་ཡང་ཕྱོགས་གཉིས་ནས་ལྟ་ཡ་དེ་ཡང་གཅིག་པ་གཅིག་ང་ཚོ་ཡང་བོད་པ་གཅིག་པ་མ་ལྟ་བ་ཅིག་ཡང་གཞན་པ་ག་ཅིག་ལྟ་ཡ་དེ་ཁྱོད་ཤུགས་ཆེ་མཐོང་གི་འདུག་ར། ང་ཚོ་དཔེ་བྱས་ང་རང་ལྟ་བུ་ན་ནམ་རྒྱུན་ diaspora ལས་ཀ་བྱེད་པའི་སྐབས་སུ་ང་མང་ཆེ་ topic དེ་མང་བོད་པ་སྒང་རེད། ཡིན་ན་ཡང་ང་ད་ལྟ་ Palestinian ག་ཅིག་ལྟ་གི་ཡོད། ང་ Eritrean ལྟ་གི་ཡོད། ང་འདི་ Turkish གི་ལྟ་གི་ཡོད་ར། ཡང་འདི་ཡང་བསམ་བློ་བཏང་ན་གསར་པ་གསར་པ་སླེབས་འདུག་ད། རེད་རེད་རེད། ཏག་ཏག་ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ། ད་དྲི་བ་མཐའ་མ་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་བ་ན། ང་ཚོ་དཔེར་ན་ཉམས་ཞིབ་འདྲ་བོ་བྱེད་དགོས་ན་ང་ཚོ་ང་ཉམས་ཞིབ་དེ་ལྟར་བྱེད་འགོ་བཙུགས་ཀྱི་ཡིན་ན་ཡང་ཉམས་ཞིབ་བྱེད་བཞིན་པའི་སྐབས་ལ་ཡིན་ན་དེ་ཚོའི་ཐོག་ལ་ཉམས་ཞིབ་དང་འབྲེལ་བའི་དེབ་ཅིག་ཡོད་ར། research ག་འདྲས་བྱེད་དགོས་མེད་ཐོག་དེབ་ཁ་ཤས་ཤིག་ངོ་སྤྲོད་གནང་ཡ་དང་ད་ག་ནང་བཞིན་མཉམ་དུ་ལ་ང་རང་ཚོའི་ཅོ་ཅོ་འདི་བོད་པའི་ག་ལབ་དགོས་རེད། ཆབ་སྲིད་དང་ལོ་རྒྱུས་ཐོག་ལ་སློབ་སྦྱོང་བྱེད་མཁན་ཉམས་ཞིབ་བྱེད་མཁན་ཡིན་པ་སོང་ཙང་དེ་དང་འབྲེལ་བའི་ང་ཚོ་ཉམས་ཞིབ་བྱེད་དགོས་ན་དཔེ་དེབ་ཁ་ཤས་ངོ་སྤྲོད་བྱེད་ཡ་ཅིག་ཡོད་ར། དེ་དང་འབྲེལ་བའི་གི་ཁ་ཤས་ངོ་སྤྲོད་གནང་བའི་ཐོག་ནས་དེ་ཚོ་གི་མདོར་བསྡུས་སྙིང་བསྡུས་ཞུ་ཡ་ཅིག་ཡོད་ར། འོ་དེ་ཆགས། ཡིན་ཡིན། ད་ཉམས་ཞིབ་བྱེད་སྟངས་ལ་ཐེབས་ཐབས་ད་ཡང་ཅི་ཐེངས་ངེས་ལབ་འོ་དེ་ད་ང་རང་གི་ལབ་ཡ་དེ་ Western framework ནས་ལབ་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་ངས་ང་རང་གི་ད་ད་ལྟ་མ་གཏོགས་སེམས་ཨ་ནི་ང་ཚོ་ craft of research ལ་ཐེབས་ཡོད་རེད། ངས་ད་ང་ཚོ་ craft of research ར། CRAFT, craft ཁྱེད་ཕལ་ཆེར་ཁྱེད་རང་གི་མཇུག་མ་འདི་བི་ཌིའོ་གི་ལིང་དུ་བསྟན་འདི་གི་ངས་ཅིག་ལིང་བསྐུར་ར། འདི་ངས་ཡག་པོ་ཞིག་མཐོང་གི་དེབ་འདི་དེབ་འདི་དེབ་དེ་ངས་ག་ལ་ Professor Gay Gould ཟེར་རེད། ངས་ཁོང་ཚོ་ཚང་མ་གིས་འདི་མཉམ་དེ་རེད། འདི་ནང་ལ་མང་ཆེ་ད་ང་ཚོ་གི་ད་ beginners རང་མང་ཆེ་ང་རང་ཚོ་ད་ཉམས་ཞིབ་བྱེད་འདི་འགོ་ཚུགས་ས་ར། ང་ཚོར་ཕན་ཐོགས་ཤུགས་དང་འདི་ལ་ང་ཚོ་གི་ hypothesis ཚང་མ་བཏང་ཡ་འདྲ་བོ་ད་མ་ how do you write དེ་དང་འདྲ་བོ་བྱེད་ར། ཁ་ཅིག་ནི་ང་ཚོ་རྣམས་ཀྱི་ academic English ལབ་ར། དེ་དང་དེ་ style དེ་ལོགས་ཀ་རེད། ང་ཚོ་ནམ་རྒྱུན་ཅིག་ག་དུང་ང་ཚོ་དེ་ནས་ང་ཚོ་ citations དེ་དང་དེ་ reference དེ་དང་དང་ formatting ཡིན་ན་ད་ language བེད་སྤྱོད་བཏང་དང་དེ་དཔེ་ཁ་ལོགས་ལོགས་ལོགས་ཐེངས་ད་ནི་ resource འདི་ཡང་ I think book is very important. So craft of research ལབ་དེ་ I think is very important ར། གཉིས་པ་དེ་ I think ང་རང་ཚོ་ད་སློབ་ཚན་ག་རེ་ག་རེ་བྱེད་ཀྱི་ཡོད་ན་ཡང་འདི་ནང་ལ་ཡང་དེབ་མང་པོ་དཔེ་བྱས་ན་ང་ཚོ་ཉམས་ཞིབ་བྱེད་སྟངས་ཀྱི་དེབ་འདི་གཅིག་ལྟ་བུ་བྱས་ན་ད་འདི་ craft research དེ་ཐད་ཀར་འདི་ག་རང་ཁོང་ཚོ་གི་འདི་ག་ལ་དེ་ལ་ཉམས་ཞིབ་ཨེ་ནི་བྱེད་དགོས་ལ་བྱེད་དགོས། ཡང་ཁ་ཤས་ཡང་ག་རེ་ཁྱེད་རང་གི་དཔེ་བྱས་ན་ང་རང་ལྟ་བུ་ན་དཔེ་བྱས་ན་ད་ Carole McGranahan ལབ་ཅིག་ད་ཨིན་ཇི་ American ཡིན། American གི་ཨ་མེ་རི་ཀ་ལ་མོ་རང་བོད་པའི་གི་ཅིག་ད་ང་ལ་ང་ཆི་དེ་ར། ད་མོ་རང་གི་ད་བོད་ཡང་ན་ང་ཚོ་དམིགས་བསལ་ཁ་ཆུ་བཞི་སྒང་དྲུག་ལ་མང་པོ་ཅིག་ཉམས་ཞིབ་རེད། ད་ང་ད་ང་རང་མོ་ད་ང་ Carole ག་ཅིག་དེབ་ཀློག་པའི་སྐབས་སུ་ཅིག་ད་མོ་རང་གི་ག་ལབ་དགོས་རེད། གནས་ཚུལ་འདི་ག་ག་རེ་ག་ཤེས་ཀྱི་ཡོད་མེད་ཅིག་ཡིན་པ་ཅིག་ཡང་ཤེས་དགོས་འདུག་ར། གཉིས་པ་འདི་མོ་རང་བརྒྱུད་ནས་ཉམས་ཞིབ་ག་འདྲ་བྱེད་ཀྱི་ཡོད་མེད་འདི་དེབ་འདི་ནང་ཧ་གོ་ད། གཙོ་བོ་ཡང་ཡིན་གཅིག་མིན་ཐད་ཀར་དེབ་འདི་དགོས་མ་རེད། ད་དེབ་གཞན་པ་ཅིག་ཀློག་འདི་ནང་ནས་གནས་ཚུལ་འདི་གང་ཅིག་བྱེད་ཡང་ཁོ་རང་གི་ཉམས་ཞིབ་པ་ག་འདྲས་བྱས་ནས་འདི་གང་ཉམས་ཞིབ་བྱེད་པ་འདི་ཧ་གོ་འདུག་ད་འདི་ཡང་འདི་རྗེས་མ་ཙམ་ནས་སྦྱང་ཡ་འདི་ཅིག་གལ་ཆེན་མཐོང་གི་འདུག་ར། ཨ་ནི་ད་ཆབ་སྲིད་པ་དང་བོད་པའི་གི་ལོ་རྒྱུས་ལ་ད་ངས་ཡང་ academic དེབ་དོ་རེད། ད་ངས་ང་རང་བསམ་ཚུལ་ཅིག་ད་ངས་ད་ I think ཚེ་རིང་ཆོས་སྐྱིད་ལགས་ཀྱི་དེབ་དེ་འདི་ག་ Dragon in Land of Snow ལབ་དེ་ I think is very very good book. ད་ང་ཧ་འདྲ་བར་དུ་ད་ཁོ་དེབ་དེ་ཐོན་ནས་ཧ་འདྲ་བར་དུ་ད་ཁྱེད་རང་གི་བོད་པའི་གི་ཅིག་ modern history ག་རེ་ཀློག་ན་ཁོ་རང་གི་དེབ་དེ་ཡོད་པ་ reference ནང་ལ་ཡོད། I think very very ཁོ་རང་གི་འདི་ནང་ལ་ཁོ་རང་གི་ཡིག་ཆ་ཡག་པོ་ཞུ་ལྟ་གནང་འདུག་འདི་བོ་ཚོ་ primary source ནས་ད་ཨ་ནི་དེ་སྐབས་ཀྱི་ཁ་ལོ་ད་དེབ་གཞན་པ་ second source མང་པོ་ཅིག་ཁོ་རང་གི་དེ་འདི་ཁོ་རང་ནང་གི་དེབ་ཁོ་རང་ནང་གི་འདི་དེབ་ཐོན་པའི་སྐབས་སུ་སྐྱུར་མོ་ཞུ་ད་ལོ་མང་པོ་ཅིག་གི་དཀའ་ལས་བརྒྱབ་ནས་དེབ་བཏོན་ཡོད་ར། ཨ་ནི་ཡང་ལོ་རྒྱུས་གཅིག་པ་ཅིག་ང་རང་ཚོ་གི་ད་འདི་ང་ཚང་མ་བོད་གལ་སྲིད་ང་རང་ཚོ་འདི་ beginners ར། བོད་པའི་ག་ཅིག་ལོ་རྒྱུས་ཅིག་ཆུང་མ་ལྟ་དགོས་ན་ཨ་ནི་ Sam van Schaik ལབ་ཅིག་ཡོད་རེད། ཁོ་རང་གིས་Tibet A History ལབ་ཅིག་ཁོ་རང་དེབ་ཅིག་བཏོན་ཡོད་རེད། དེ་བོད་པའི་གི་ད་དམིགས་བསལ་I think འདི་མ་ལོ་རྒྱུས་མང་ཆེ་དགའ་ལྡན་ཕོ་བྲང་གི་སྐབས་ལོ་350་སྐབས་ཅིག་ལོ་རྒྱུས་བྱས་ཡོད་རེད། འདི་ཡང་I think ང་རང་ཚོ་འདི་ང་རང་སྤྱི་བཏང་འདི་ང་རང་བསམ་ཚུལ་ང་རང་གི་འདི་ག་ཉམས་མྱོང་ཐོག་ནས་ང་རང་དཔེ་ཕན་ཐོགས་འདི་ཡ་དེབ་འདི་ཀློག་ཡ་འདི་ཡ་ཕན་ཡག་ཞུ་ཐོགས་ར། ཨ་ནི་I think ད་ང་ཚོ་ཆབ་སྲིད་ལ་ལྟ་ན་ད་ང་རང་ད་ཚེ་རིང་སྟོབས་རྒྱས་ལགས་ད་ཁོ་རང་UK ལ་ཡོད་རེད། ཁོ་རང་གིས་ད་2008ཀྱི་རྗེས་ལ་ཨ་ནི་བོད་དང་རྒྱ་ནག་དང་གི་འབྲེལ་བ། རྒྱ་ནག་གཞུང་དང་བོད་མི་གི་འབྲེལ་བ། ཨ་ནི་ད་བར་དུ་2008ལ་འདི་ད་འདི་བོད་ནང་སྐད་འབོད་མང་པོ་རྒྱག་ཨ་ནི་2009རྗེས་ལ་རང་ལུས་མེར་སྲེག་མང་པོ་བྱུང་སོང་། ཨ་ནི་ཁོ་རང་གིས་འདི་སྒང་ལ་ཁོ་རང་གིས་རྩོམ་ཡག་པོ་ཞིག་བྲིས་ཏེ་དེབ་ཡག་པོ་ཞིག་བྲིས་ཡོད་བསམ་གྱི་འདུག་ཨ་ནི་འདི་རྒྱུ་མཚན་ག་རེ་ཡིན་མིན་འདི་ག་མང་པོ་ཞིག་ཡག་པོ་མཐོང་གི་འདུག་ར། སོ་སོ་དེབ་འདི་ལྟ་བུ་ཅིག་ད་ང་ཚོའི་recent ད་ང་ཚོ་more recent དེབ་འདུག་ར། ང་ཚོ་གི་འདི་སྒང་ལ་བཤད། ཨ་ནི་དེབ་ལས་ལྷག་I think ང་ཚོ་གི་articles ར། འདི་དཔྱད་རྩོམ་article ཐུང་ཐུང་མང་པོ་ཅིག་ང་ཚོ་journal article འདིར་མང་པོ་ཅིག་དཔེ་བཞག་ན་ང་ཚོ་གི་Deepesh Anand ལ་ཡིན་ན་ད་ར། ང་ཚོ་གི་ད་དཔེ་བཞག་ན་Emily Yeh ཡིན་ན་ད་ང་ཚོ་གི་དཔེ་བཞག་ན་ད་སུ་Tina Lau ཁོང་ཚོ་མང་པོ་ཅིག་ད་འདི་མང་པོ་ཅིག་འདི་དེབ་ཅིག་ད་འདི་ཁྱེད་རང་གི་ཅིག་གི་བརྗོད་གཞི་ག་དཔེ་བཞག་ན་economics ལ་ཡིན་ན་དཔེ་བཞག་ན་ཨ་ནི་economics ལ་you have someone like the Jefferson ལབ་ཅིག་ཁོ་རང་གིས་མང་པོ་ཅིག་བྲིས་ཡོད་རེད། འདི་སྒང་ལ་ཡོད་ཨ། So I think ཁྱེད་རང་གིས་ཡང་ཅིག་ཁོ་ཅིག་what's the topic, what's your field of study འདི་པ་བའི་འདི་build བྱས་I think very important, but I think at the same time ར་འདི་གང་ཚོད་ཀྱི་ད་བོད་པའི་ཁོ་རང་སྒང་ལ་ར་ང་ཚོ་གི་ཅིག་theoretical understanding ཅིག་དང་ང་ཚོ་ནམ་ཅིག་ག་ལ་གོ་རེད་བསམ་བློ་བཏང་ན། འདི་ན་ཡང་ང་ཚོ་གཅིག་པ་གཅིག་ཡང་ང་ཚོ་གི་post colonial theories, subaltern theory, Marxism ཡིན་ནའི་ད་ང་ཚོ་གི་Foucault གི་power structure ཡིན་ནའི་ད་འདི་ཡང་འདི་ཚོ་ཀློག་ཡ་འདི་I think very important. འདི་གི་ཡང་ཅིག་གནས་ཚུལ་ཐད་ཀར་མ་གནས་ཚུལ་འདི་སྒང་ལ་ག་འདྲ་བསམ་བློ་བཏང་དགོས་ཡོད་མེད་ག་རེ་ཅིག་ཧ་གོ་ཡ་འདི་ག་ཕན་ཐོགས་ས་རེད། I think so. ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་རང་གི་དམིགས་བསལ་གྱི་འདི་ནང་ལོགས་ནས་གལ་ཆེ་ཤོས་ཁག་ཁ་ཤས་ཤིག་ཞུ་བ་ཡིན་ན། ད་ང་རང་ཚོས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་ད་དེ་ད་ཅོ་ཅོ་གིས་གསུང་ཡ་བྱས། ད་ང་ཚོས་research བྱས་ཡོད་ག་ལ། ད་ང་རང་ཚོས་ད་ཉམས་ཞིབ་བྱས་སྐོར་ལ་ཆགས་དུས་དང་ཤོས་དེ་གལ་ཆེ་ཤོས་དེ་ད་research གི་question ཞིག་ཡོད་ར། དྲི་བ་ཞིག་ཡོད་ར། དྲི་བ་དེ་ལས་ད་དྲི་བ་ལན་དེ་ལས་དྲི་བ་དེ་གལ་ཆེ་གཙོ་བོ་འཛིན་ཡ་ཞིག་ཡོད་ར། ད་དྲི་བ་དེ་ཐོག་ལ་skeptical ད་critical བྱས་ཡ་དྲི་བ་དེ་ཐོག་ལ་བསམ་བློ་ཤུགས་ཆེན་པོ་བཏང་ཡ་ཞིག་ཡོད་ར། འདི་བྱས་མཉམ་དུ་research བྱེད་པའི་སྐབས་ལ་ད་ང་རང་ཚོ་སོ་སོ་གཅིག་པོ་བྱེད་དུ་མེད་པ་མི་གཞན་པ་ལ་སྤྱི་ཚོགས་ལ་ཕན་ཡ་ཞིག་ཡོད་ར། balance དེ་ཞིག་ཡོད་ར། research ག་སོ་སོའི་ཆེད་དུ་ཡང་ད་ག་ལ་མི་གཞན་པ་ཆེད་དུ་སྤྱི་ཚོགས་དང་རྒྱལ་ཁབ་ཀྱི་ཆེད་དུ་ད་ཁྱབ་ཆེ་ས་འཛམ་གླིང་ལ་ཡོད་ར། གཉིས་ཆ་balance དེ་ད་ད་ག་ནང་བཞིན་གྱི་ད་research བྱེད་པའི་སྐབས་ལ་སོ་སོ་article དང་དཔྱད་རྩོམ་དང་ད་research དེབ་འདྲ་མིན་སྣ་ཚོགས་ད་མང་པོ་ཞིག་primary source, first primary, secondary source འདྲ་མིན་སྣ་ཚོགས་ཤིག་ལྟ་གི་རེད། དེ་ལས་ཀ་གལ་ཆེ་བ་སོ་སོ་གི་idea འཁྱེར་ལས་ཞོར་ར། སོ་སོ་གི་analysis གསར་བ་ཞིག་འཁྱེར་ལས་བསམ་བློ་བཏང་སྟངས་གསར་བ་ཞིག་འཁྱེར་ལས་ཞོར་ར། འདི་ང་རང་གི་གལ་ཆེན་པོ་རེད་ཞིག་མཐོང་སོང་ར། ཨན་དེ་ད་ཅོ་ཅོ་གལ་ཆེན་པོ་ག་རེ་གསུངས་གནང་སོང་ལབ་ན། ད་ང་ཚོ་research ཉམས་ཞིབ་བྱས་ན་དེ་ད་དེབ་ཞིག་ངོ་སྤྲོད་གནང་གནང་སོང་། དེབ་དེ་ག་ན་Craft of Research, Craft of Research ལབ་དེ་ལ་ང་རང་ཚོ་གི་ད་research ཐོག་མར་འགོ་བཙུགས་ན་research གི་ད་སྒྲོམ་གཞི་དང་ཆ་ཚང་ག་རེ་ག་རེ་འགྲོ་བཞིན་ཡོད་མེད་དེ་ཚོ་སློབ་སྦྱོང་བྱས་དང་མཉམ་དུ་ད་བོད་པའི་གི་ལོ་རྒྱུས་དང་ཆབ་སྲིད་དང་འབྲེལ་བའི་གི་Dragon in the Land of Snow ཡོད་ར། བོད་པའི་གི་ལོ་རྒྱུས་སྨྲ་བ་ཆབ་སྲིད་ལོ་རྒྱུས་སྨྲ་བ་དེ་ཚེ་རིང་ཤཱཀྱ་ལགས་ཀྱིས་བརྩམས་གནང་བ་དང་། ད་ག་ནང་བཞིན་Tibet A History ད་ག་ནང་བཞིན་གི་ད་རབ་དང་རིམ་པའི་གི་ད་དངོས་གནས་ཧང་སང་ཡ་གི་ད་དེ་ཉམས་ཞིབ་དང་འབྲེལ་བའི་གི་ཧང་སང་ཡ་དཔེ་ཡག་པོ་གསུངས་གནང་སོང་ཞུ་ཡ་ར། ད་ང་རང་གཅིག་པོ་མ་རེད། ད་ང་དང་ང་འདྲ་བའི་གཞོན་སྐྱེས་མང་པོ་ཞིག་ལ་འདི་གི་བརྙན་ཐུང་བརྒྱུད་ནས་གང་མང་མང་ཕན་ཐོགས་ཀྱི་ཡོང་བའི་རེ་བ་བྱེད་ཀྱི་ཡོད། བྱས་ཙང་སླར་ཡང་ཅོ་ཅོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།